ད་འོ་རེད། ད་འཆི་ཁའི་ཉམས་ལེན་དང་འབྲེལ་བའི་རེད་བ། ད་འཆི་ཁའི་ག་སོགས་རེད། ད་འོད་དཔག་མེད་དང་འབྲེལ་བའི་འཆི་ཁའི་ཉམས་ལེན། ཨོ་འདི་ངས་ཞུ་ཡ་བྱས། ད་དེ་དཔེ་དངོས་གནས་ཞེ་པོ་གལ་ཆེན་པོ་རེད། ད་ང་རང་ཚོ་ད་ཅིག་དངོས་གནས་ལོ་ཡར་ཆེར་ཆེར་ཆེར་འགྲོ་དུས་ནི་ཤི་ཡ་དེ་ཡང་ཡང་དྲན་གྱི་འདུག་བ། ཤི་ཡ་དེ་དྲན་ན་དཔེ་མི་སྲིད་པའི་གལ་ཆེན་པོ་རེད། དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་དེ་ཆོས་ལ་བསྐུལ་ཡ་ལ་ད་དཔེ་ཞེ་པོ་ཅིག་རེད། ཞེ་པོ་ཅིག་རེད། ཤི་ཡ་མ་དྲན་ནས་ནི་ང་ཚོ་ཆགས་སྡང་མང་པོ་ཡོང་གི་འདུག་བ། ཨོ་ཤི་ཡ་དེ་དྲན་སོང་ན་དཔེ་ཆུ་ཁོལ་མའི་ནང་ལ་ཆུ་གྲང་མོ་བླུགས་པ་ནང་བཞིན་ཆགས་འགྲོ་གི་ད། དེ་མི་རྟག་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་དངོས་གནས་དྲང་གནས། མགོ་སྐོར་བཏང་རང་རང་མགོ་སྐོར་བཏང་ཨ་ཙི་སུ་སུ་སེམས་པ་སྐྱོ་ཡ་རེད། ང་རང་ཚོ་གང་ག་རང་གཞན་གང་ག་མགོ་སྐོར་བཏང་སོ་སོ་མགོ་སྐོར་བཏང་ཆགས་སྡང་དབང་ལ་སོང་ཤི་ཡ་དེ་མགྱོགས་པོ་ཤི་ཡ་ཡིན་པ་ཧ་མ་གོ། ཨ་ནི་དེ་འདྲ་བྱས་ནས་དཔེ་ཐབས་སྐྱོ། ཨོ་དེ་ཡིན་ཙང་ད་ང་ཚོ་ཤི་ནི་ཤི་དགོས་རེད་བ། ཨོ་ཤི་དུས་ད། ད་ཤི་དུས་ག་འདྲས་ཉམས་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་དེ་ད་དེ་རིང་ནས་བྱས་ནས་ངས་བང་བསྒྲིགས་བཞག་ཡོད། ད་ངས་ཨིན་ཇི་སྐད་ཆ་མིན་པྲེག་ཊི་ཀལ་དེ་ཚོ་ཁྲིད་ཀྱི་ཡིན། ད་པྲེག་ཊི་ཀལ། ཨོ་ད་ནང་ཆོས་ཞུས་ལོ་ལྔ་དྲུག་བདུན་བརྒྱད། དེ་ནས་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་མང་པོ་ཞུས། ད་བླ་མ་དགེ་བཤེས་དང་ད་འདྲ་མི་འདྲ་གང་ག་ཙམ་ནས་ཞུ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 ས་སོ་སོའི་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཡོད་དུས་བྱེད་སྟངས་མ་ཤེས་པ་ཡོང་གི་རེད་ད། ད་དེ་གཟབ་གཟབ་གནང་དགོས་རེད་ད། ད་ངས་དེ་རིང་བཤད་ཡ་དེ་ང་རང་གིས་བསམ་བློ་མང་པོ་བཏང་བྱས། ཨ་ནི་ཨོ་ད་དེ་དཔེ་མི་སྲིད་ཡག་པོ་རེད་ཤག་བསམ་བྱས། ཨོ་དེ་འདྲ་བྱས་ནས་ཀྱང་རྣམ་པ་ཚོར་ཞུ་གི་ཡོད། དེ་ཡིན་ཙང་ད་དངོས་གནས་དྲང་གནས་ཨོ་ད་དེ་ཨོ་ག་ས་ང་ཚོ་བྱས་ཙང་ད་ཉི་མ་གཅིག་ཤི་བ་རེད་བ། ཨོ་ཤི་དུས་ཨ་ནི་དཔེ་གྲ་སྒྲིག་ཏག་ཏག་ཡོད་རེད་ད། ད་ལོ་ཆུང་ཆུང་རེད་ཟེར་ཁྱེད་རང་ཚོ་ཤི་གི་མ་རེད་བསམ་ཚུལ་དྲན་གྱི་ཡོད་མ་རེད་མ་གཏོགས་ནོར་འཁྲུལ་རེད་ད། ཨོ་ལོ་ཆུང་ཆུང་ཡིན་ན་ཤི་ཡ་ཡོད་རེད། ཤི་སྲིད་ཀྱི་རེད། དཔེར་ན་མོ་ཊ་བརྡབ་སྐྱོན་ཡོང་སྲིད་ཀྱི་རེད། ཨོ་དེ་ག་ནང་བཞིན་རྐང་ཆག་ལག་ཆག་ཡོང་སྲིད་ཀྱི་རེད། འདྲ་མི་འདྲ་དཔེ་ད་གང་ཨེ་ནད་འདྲ་མི་འདྲ་ཀེན་སར་དེ་འདྲ་ཡོང་སྲིད་ཀྱི་རེད། ད་ལོ་ཆུང་ཆུང་སྒང་ལ་ཡོང་གི་འདུག་བ། མང་པོ་གྲོངས་གི་འདུག་བ། ཨོ་ལོ་ཆུང་ཆུང་ནས་གྲོངས་འགྲོ་གི་འདུག་བ། ད་ལྟ་ནས་གྲ་སྒྲིག་བྱེད། ད་ལྟ་ནས་གྲ་སྒྲིག་བྱས་ན་གཞུག་མ་ཤི་དུས་སྒང་ལ་ཉམས་བྱས་ནས་ཤི་ཤོག་ད། ཞེད་སྣང་དངངས་སྐྲག་མེད་པ། ཨོ། ཨ་ནི་དངོས་གནས་དྲང་གནས་དཔེ་བློ་བདེ་པོའི་ངང་ནས་ཤི་ཤོག་ཨ། ད་ལྟ་ནས་ཉམས་ལེན་བྱེད་དགོས་རེད་ད། ད་ལྟ་ནས། ད་རྣམ་པ་ཚོ་གི་གསུང་ཆོས་སྐབས་སུ་ད་ངའི་རྩ་ནས་དཔེ་ཁྲིད་མང་པོ་ཞུས་རེད་ད། ཁྱེད་རང་ཚོ་ཞུས་རེད། ད་དེ་ཡང་ལག་ལེན་བསྟར་དགོས་རེད་མ་གཏོགས་དེ་ག་ཚོད་བཤད་ཆོས་འདྲ་བོ་བྱས་ནས་ཆོས་ཡོད་མ་རེད་ད། དེ་ག་ཚོད་ཆོས་ཀྱི་རྣམ་གྲངས་བསགས་ཡ་སོགས་བྱས་ནས་ཆོས་ཡོད་མ་རེད། བག་ཆགས་ཙམ་བཞག་ནས་ཆོས་ཡོད་མ་རེད་ད། ཁ་ཤས་ཟེར་དུས་ཨོ་ད་ཡོད་ཤོག་དེ་མ་གོ་ཅིག་ཨོ་ད་དེ་འདྲ་ཡིན་ཙང་། ད་བཤད་པ་དེ་ཉམས་ལེན་བྱེད། སྒོམ་རྒྱབ། སྒོམ་རྒྱབ་ཏུ་མ་འདྲ་ཞིག་ཡོད་ད། མ་འདྲ་ཞིག་གོ་བ་ཡོད་ད། སྒོམ་རྒྱབ་ནས་གོ་བ་མ་འདྲ་ཞིག་ལེན་ཡ་ཡོད་ད། ཨོ་དེ་ག་ཁ་ནས་བཤད་བསམ་བཏང་བྱས་འདི་བྱེད་ཡ་འདི་དང་སྒོམ་རྒྱབ་ནས་ཅིག་ལེན་ཡ་ཅིག་ཚོར་བ་ཅིག་ལེན་ཅིག་གོ་བ་ཅིག་ལེན་ཡ་ཡོད་རེད། རྒྱུན་འདྲ་གི་མ་རེད་ད། དེ་ཡིན་ཙང་སྒོམ་ཡིན་གཅིག་མིན་གཅིག་རྒྱག་དགོས་རེད། དེ་ཡིན་ཙང་ད་ངས་ད་དེ་རིང་གི་འདི། དེ་རིང་གི་འདི། ད་འཆི་ཁའི་འོད་དཔག་མེད་དང་འབྲེལ་བའི་འཆི་ཁའི་ཉམས་ལེན་འདི། ད་སྤྱིར་བཏང་དགེ་ལུགས་པའི་བླ་མ་ཞེ་པོ་རྩ་ཆེན་པོ་རེད། ཨོ་ཁོང་ག་ས་ཀུན་མཁྱེན་འཇིགས་མེད་དབང་པོའི་གསུང་ནང་ལ་འདུག་བ། རྒྱས་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་གསུང་ནང་ལ་ཡོད་རེད། ད་དེ་ཚོ་འདྲ་བོ་འདྲ་བོ་དོན་དག་འདྲ་བོ་རེད་ཤག་རྒྱས་ལོས་རེད་མ་གཏོགས་དོན་དག་གཅིག་པ་རེད། ཨོ་ད་འདི་མར་ཞུས་པ་ཡིན་ན། ཨོ་དེ་ག་འདྲས་རེད་ཟེར་ན། ད། འདི་ཉམས་ལེན་དེ་ཉལ་ཁ་ལ་མ་བྱེད་དགོས་རེད། དེ་དུས་ཉལ་ཁ་ལ་བྱེད། དགོང་མོ་ཉལ་ཁ། ཉལ་ཁ་ལ་བྱེད། ཉལ་ཁ་ལ་ག་འདྲ་བྱེད་དགོས་ཟེར་ན་ཨ་ནི། མགོ་དེ་ནུབ་ལ་བསྟན་དགོས། མགོ་དེ་ནུབ་ལ་བསྟན་ནས་ཉལ་དགོས་རེད། ད་དེ་སྟབས་བདེ་པོ་མེད་ན་ཨ་ནི། མགོ་དེ་ནུབ་ལ་བསྟན་ཡོད་བསམ་ཚུལ་མོས་པ་བྱས་ན་འགྲིག་གི་རེད་ད། བསམ་ཚུལ་ཡོང་གི་རེད་ང་ཚོ། གདན་ཁྲི་དང་དེ་ཚོ་སྟབས་མ་བདེ་བ་བྱས་ཨ་ནི་དེ་འདྲ་ཡོང་གི་རེད་བ། དེ་ཁྱད་པར་ཡོད་མ་རེད། ད་ངས་ནུབ་ཕྱོགས་ནུབ་ལ་བསྟན་དགོས་པ་དེ་ག་ཚོད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས། བདེ་བ་ཅན་གྱི་ཞིང་ཁམས་དེ་ནུབ་ཕྱོགས་ལ་ཡོད་ཟེར་གི་རེད་བ། ཨོ་ད་མགོ་དེ་ནུབ་ལ་བསྟན་ནས་ཨ་ནི་ཉལ་དགོས་པ་ད། ཨོ་ད་ཉལ་སྟངས་དེ་ཡང་ཉལ་སྟངས་མང་པོ་ཞིག་ཡོད་རེད་བ། ཁ་སྦུབ་ལོག་ནས་ཉལ་ཡ་དང་། ཨོ་ད་འདི་ཚོ་སྡུག་ཅག་ཞེ་པོ་ཅིག་གན་རྐྱལ་ལོག་ནས་ཉལ་ཡ་དང་། ཨ་ནི་ལག་པ་གཡོན་ལ་ཉལ་ཡ་དང་། འདྲ་མི་འདྲ་མང་པོ་ཡོད་རེད། དེའི་ནང་ནས་ཡག་ཤོས་དེ་ག་རེ་ཟེར་ན། ད་ལག་པ་གློ་གཡས་ལ་བསྟན་ནས་ཉལ། ཨོ་གློ་གཡས། ཨོ། གང་ཅི་གཡས་ལ་མ་གཡས་ལ། ཨོ་གློ་དེ། གློ་གཡས་པ་དེ་འོག་ལ་བཅུག་ནས་འདུག་སེ་ཉལ། ད་གང་ཅི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་དུས་ཨ་ནི། ག་ཚོད་ད་ག་སོགས་རེད། དེ་འདྲའི་གི་ཁ་སོ་སེམས་སྟངས་ཤིག་འདུག་བ། འོ་དེ་ནང་བཞིན་བྱས་ནས་འོ་མྱ་ངན་ལས་འདས་པའི་ཚུལ་བསྟན་དུས་ཨ་ནི་ཕྱག་གཡས་པ་དེ་ཨ་ནི་ཁ་སོ་ད་དབུ་ཡི་འོག་ལ་བཞག་ནས་ཨ་ནི་གློ་གཡས་བསྟན་བྱས་ཨ་ནི་ད་གཟིམ་པའི་ད་ཁ་སོ་ཚུལ་བྱས་བྱས་ཨ་ནི་དེ་འདྲ་བྱས་ནས་ཨ་ནི་མྱ་ངན་ལས་འདས་རེད་བ། འོ་དེ་ནང་བཞིན་གང་བྱས་སངས་རྒྱས་མྱ་ངན་ལས་འདའ་སྟངས་ནང་བཞིན་བྱས་ནས་ཨ་ནི་ད་གང་བྱས་ཉལ་དགོས་པ་རེད། ཉལ་སྟངས་དེ་རེད་བ། དེའི་ཕྱིར་ད་འོ་རེད། དེའི་ཕྱིར་ད་དེ་ནས་འདི་ཉལ་དགོས་འོ་རེད། ད་འདི་ཉལ་སྟངས་དེ་གློ་གཡས་འོག་ལ་བལྟས་ནས་ཉལ་དགོས་རྒྱུ་མཚན་ག་རེ་ཟེར་ན། འདི་ཉལ་སྟངས་འདི་སེང་གེའི་ཉལ་སྟངས་རེད་དོ། སེང་གེའི་ཉལ་སྟངས། འོ་སེང་གེའི་ཉལ་སྟངས། འོ་འདི་སེང་གེའི་ཉལ་སྟངས་འདི་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་འདི་ལ་རྟེན་འབྲེལ་ཞེས་པ་ཞིག་འདུག་བ། ག་རེ་ཟེར་ན་སེང་གེ་འདི་ཨ་ནི་དཔེ་སྲོག་ཆགས་གཞན་སུ་ལ་ཡང་འཇིགས་པ་ཡོད་མ་རེད་བ། འོ་དེ་ནང་བཞིན་ཨ་ནི་གདོན་དང་གནོད་པ་དང་དེ་འདྲས་ཀྱི་ཨ་ནི་འཇིགས་པ་དེ་ཡོང་གི་ཡོད་མ་རེད་སོ་སོ་ལ། འོ་མི་ཡོང་བའི་དེ་འདྲས་ཀྱི་ཨ་ནི་ག་སོ་ད་ག་སོ་རེད། དེ་འདྲའི་རྟེན་འབྲེལ་འདུག་བ། དེ་ཡིན་ཙང་ཉལ་སྟངས་དེ་སེང་གེའི་ཉལ་སྟངས་ནང་བཞིན་ཉལ་དགོས་བྱས་རེད། འོ་དེ་རེད། དེ་བྱས། ད་དེ་ནས་ད་ལྟ་རེད་སོང་བ། ད་དང་པོ་དེ། མགོ་ནུབ་ལ་བལྟས་ནས་ཉལ། གཉིས་པ་དེ་གློ་གཡས་གཡས་པ་འོག་ཏུ་བལྟས་ནས་ཉལ། དེ་བྱས་སོང་། དེ་བྱས། ད་དེ་ནས་ག་རེ། དེ་ནས་ད་སོ་སོའི་གི་ས་ཆ་ཞིག་ཡོད་རེད་བ། ས་ཆ་དེ་བདེ་བ་ཅན་གྱི་ཞིང་ཁམས་ཡིན་པར་བསམ་བཏང་བ་ད། ས་ཆ་དེ་བདེ་བ་ཅན་གྱི་ཞིང་ཁམས་དག་པའི་ཞིང་ཁམས། འོ་དེ་ག་ས་ཐ་མལ་གྱི་ང་རང་ཚོ་ནམ་རྒྱུན་ཁང་པ་དང་འོ་ག་ས་དེ་ས་ཆ་དེ་ས་ཆ་བསམ་བཏང་ཡོད་མ་རེད། འོ་ས་ག་ས་ད་འོ་དེ་འདྲས་ཀྱི་ཐ་མལ་གྱི་ས་ཆ་ད་རང་རོང་དང་ད་དེ་ཚེར་མ་དང་འདྲ་མི་འདྲ་དེ་ནས་རྡོ་དང་འདྲ་མི་འདྲ་མང་པོ་འདུག་བ། འོ་དེ་འདྲས་བསམ་བཏང་ཡོད་མ་རེད། ད་བདེ་བ་ཅན་གྱི་ཞིང་ཁམས་ཡིན་བསམ་ཚུལ་བྱས། ཨ་ནི་དེ་ཨ་ནི་སོ་སོ་བསྡད་ས་གི་གནས་ཁང་དེ་ཡང་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཨ་ནི་གཞལ་ཡས་ཁང་ཡིན་བསམ་ཚུལ་བྱས། འོ་དེ་འདྲ་བྱས་པ་ད་དེ་གཉིས་རེད་སོང་ང་། དང་པོ་དེ་མགོ་ནུབ་ལ་བསྟན། གཉིས་པ་དེ་གློ་གཡས་པ་འོག་ལ་བསྟན་ནས་ཉལ། གསུམ་པ་དེ་ས་ཆ་དེ་ས་ཕྱོགས་དེ་ཚོ་གང་ག་ཨ་ནི་བདེ་བ་ཅན་ཞིང་ཁམས་དང་སོ་སོའི་གནས་ཁང་དེ་ཡང་ཨ་ནི་གཞལ་ཡས་ཁང་ཡིན་བསམ་ཚུལ་བྱས། འོ་དེ་འདྲ་བྱས་ཨ་ནི་སོ་སོ་ལྷ་ལ་སྐྱེ་བ་ད། སོ་སོ་ལྷ་ལ་སྐྱེ་བ། དེ་ཡག་པོ་ཞེ་པོ་ཅིག་ཡོད་རེད། སོ་སོ་ལྷ་ལ་སྐྱེ་ཟེར་དུས་ག་ཟེར་བ་ཟེར་ན་ད་སོ་སོ་སྤྱན་རས་གཟིགས་ལ་སྐྱེ་བ། སྤྱན་རས་གཟིགས་ཞལ་བཞི་ཕྱག་གཉིས་བྱས། འོ་ད་སྤྱན་རས་གཟིགས་ཞལ་བཞི་ཕྱག་གཉིས་རེད། ཞལ་བཞི་ཕྱག་གཉིས། བདེ་བོ་མེད་པ་ལྟར་དེ་འདྲའི་ང་ཚོ་སྤྱན་རས་གཟིགས་ཕྱག་བཞི་པའི་སྐུ་པར་བྱས་པ། འོ་དེ་འདྲ་བྱས་ན་ཕྱག་བཞི་པ་བསམ་བཏང་ན་འགྲིག་གི་རེད་བ། ཨ་ནི་དེ་བསམ་བློ་མ་བཏང་ན་བཏང་བདེ་པོ་ཡོད་ན་བསམ་བཏང་བདེ་པོ་ཡོད་ན་སྤྱན་རས་གཟིགས་ཨ་ནི་ཞལ་བཞི་ཕྱག་གཉིས་པ་ཅིག་བསམ་བཏང་། སྐུ་མདོག་དཀར་པོ་ཞལ་བཞི་ཕྱག་གཉིས་པ་ཅིག་གྱུར་སོང་བསམ་ཚུལ་བྱས། འོ་དེ་འདྲ་བྱས། ད་དེ་ནས་ཨ་ནི་ག་བྱེད་པ་རེད། ད་དེ་ནས་ཨ་ནི་འདི་གསལ་བཏབ་པ་ད། མདུན་ལ་པདྨ་དང་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཨ་ནི་རྒྱལ་བ་འོད་དཔག་མེད་གསལ་བཏབ་པ་ད། རྒྱལ་བ་འོད་དཔག་མེད་ད་ངས་འདི་ངས་ཅིག་པར་དེ་ཅིག་སྐུ་པར་དེ་ཅིག་བསྟན་བ། སྤྱན་འབུལ་ཞུ་བ་ཨང་། གཟིགས་ཀྱི་འདུག་པས། གཟིགས་འདུག་པ། ལགས་འོང་རྒན་ལགས། འོ་འགྲིག་ཤག་དེ་དེ་རེད་ད། རྒྱལ་བ་འོད་དཔག་མེད་སྐུ་མདོག་འོ་སྐུ་མདོག་དམར་པོ་བྱས། ཨ་ནི་དར་གྱི་ན་བཟའ་གསོལ་བ། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གི་ཕྱག་གཉིས་མཉམ་བཞག་ཕྱག་གཉིས་མཉམ་བཞག་གི་སྟེང་དུ་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། འོ་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་རེད་དོ། དེ་བྱས། ད་དེ་དངོས་གནས་བྱས་ན་འདི་ལ་ལོངས་སྐུའི་རྣམ་པ་དགོས་བྱས་ན་འགྲིག་གི་ཡོད། ད་དཔེ་ཆ་ནང་བྱས་ན་ལོངས་སྐུའི་རྣམ་པ། འོ་ལོངས་སྐུ་ཟེར་ན་ང་ཚོ་འཁོར་ལོས་སྒྱུར་བའི་རྒྱལ་པོ་འདུག་བ། ཅ་ཀར་ཝར་ཏིན་ཟེར་གི་འདུག་བ། རྒྱ་གར་གྱི་རྒྱལ་པོ་ཆེན་པོ་དེ་འདྲ་འདུག་བ། ཨེམ་པ་རར། འོ་དེ་ཚོ་དཔེ་ད་ག་སོ་སྐུ་རྒྱན་དེ་ཚོ་བསྣམས་འདུག་བ། བསྣམས་ཡོད་རེད་ཁོང་ཚོ། འོ་དེ་ནང་བཞིན་དེ་ལ་ལོངས་སྐུའི་ཆ་བྱད་ཟེར་གི་འདུག་བ། འོ་ཨ་ནི་ན་བཟའ་དེ་ཚོ་དཔེ་ཨ་ནི་སྙན་ལ་ཡ་ད་ག་སོ་ད་ག་སོ་རེད། སྙན་ཤལ་དང་ཨ་ནི་ཕྱག་གདུབ་དང་ཞབས་གདུབ་དང་ཟེར་ཡ་ལ་སོགས་པ་ད་རྒྱན་ཆ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དེ་སེ་མོ་དོ་ལ་སོགས་པ། འོ་ད་མུ་ཏིག་དང་དེ་འདྲས་ཀྱི་ཨ་ནི་སེ་མོ་དོ་ལ་སོགས་པ་དེ་འདྲས་ཀྱི་རྒྱན་ཆ་མང་པོ་ཞེ་པོ་འདུག་བ། རྫིག་པོ་ཞེ་པོ་འདུག་བ། འོ་དེ་འདྲས་ཅིག་དགོས་ཀྱི་ཡིན་རྒྱུ། ད་དེ་མ་བྱུང་ན་འདི་འདྲས་ཅིག་དེ་ག་རང་སྤྲུལ་སྐུའི་རྣམ་པ་དེ་ག་རང་བྱས་ན་འགྲིག་གི་འདུག་སྟབས་བདེ་པོ་འདུག་བ། འོ་དེ་འདྲས་ཅིག་བསམ་བཏང་བ་ད། ད་དེ་པདྨ་དང་དེ་དང་པདྨ་འདུག་བ། པདྨ་བྱས། ཨ་ནི་ཟླ་བ་དེ་གང་ཟླ་བ་འདུག་བ། ཟླ་བའི་དཀྱིལ་འཁོར་དེ་འདུག་བ། ཨོ་པདྨ་དང་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཨ་ནི་རྒྱལ་བ་འོད་དཔག་མེད་ཞལ་གཅིག་ཕྱག་གཉིས། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཨ་ནི་ཕྱག་གཉིས་མཉམ་བཞག་གི་སྟེང་དུ་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། ཨོ་དེ་མངོན་སུམ། ཨ་ནི་སྐུ་ལ་འོད་ཟེར་དཔག་ཏུ་མེད་པ་འཕྲོ་བསྡད་མཁན་དེ་འདུག་བ། འོད་ཟེར་མང་པོ་ཞིག་འཕྲོས་བསྡད་འདུག་བ། འོད་ཟེར་དེ་ཚོ་ཅིག་ལ་ཅིག་མིག་གིས་ལྟ་བར་མི་བཟོད་པའི། ཨོ་དེ་འདྲའི་གི་དཔེ་འོད་ཟེར་ཞེ་པོ་འཕྲོ་བསྡད་མཁན། ཨོ་དེ་འདྲའི་ཅིག་བསམ་བཏང་དེ་མངོན་སུམ་དུ་ཡོད་བསམ་བསམ་ཅིག་དེ་ཡང་ད་པར་གྱི་ཡི་གེ་བཞག་བཞག་པའི་བཟོ་ཅིག་མ་ཡིན་པ་བྱས། དངོས་གནས་དྲང་གནས་རྒྱལ་བ་འོད་དཔག་མེད་དངོས་གནས་ཡོད། མངོན་སུམ་དུ་ཡོད། མངོན་སུམ་པ་ཅིག་ཡོད་བསམ་བསམ་བྱས། ཨོ་དེ་འདྲའི་ཅིག་བསམ། དེ་འདྲའི་ཅིག་ཨ་ནི་བསམ་དགོས་པ་ད། དེ་བསམ། ད་དེ་བསམ་བཏང་ནས་དེ་བསམ་ནས་ད་དེ་ན་དཔེ་ཆ་ནང་ལ་བལྟས་ཟེར། སྔ་ཕྱི་དེ་ཚོ་ཏོག་ཙམ་མ་འདྲ་ཤོར། དེ་ངས་ང་རང་གི་བཤད་སྟངས་ནང་བཞིན་བཤད་ཀྱི་ཡིན། དེ་ཏོག་ཙམ་དེ་ལ་ངས་བསྒྱུར་བཅོས་བཏང་གི་ཡིན། དེ་བསྡད་ཀྱི་འདུག་ད་དེ་བྱས་ནས་ད་དེའི་ཤུལ་ལ་ག་རེ་ཡོང་གི་རེད་ཟེར་ན་ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་བྱེད་དགོས་རེད་ད། ཨོ་དེ་ལྟ་བུའི་དེ་ནི་འོ་རེད་ཨ་ལ་གོ། ད་དེ་རེད་མ་སོང་། ད་རྒྱལ་བ་འོད་དཔག་མེད་བསམ་བཏང་སོང་ཨ། རྒྱལ་བ་འོད་དཔག་མེད་ཀྱི་མཐའ་ལ་ཨ་ནི་མདུན་ནས་བརྩམས་ཏེ་ད་སོ་སོའི་བླ་མའི་གཙོ་བོ་རྩ་བའི་བླ་མ་དེ་མདུན་ཏག་ཏག་དེ་བྱས་རྒྱལ་བ་འོད་དཔག་མེད་ཀྱི། ད་གང་རྒྱལ་བ་འོད་དཔག་མེད་ལ་ཐག་ཡང་ག་ཚོད་རེད། བསྐོར་ནས་བཞུགས་པ་ཅིག་བླ་མ་རྩ་བའི་བླ་མ་རྩ་བའི་རྩ་བ་དང་བརྒྱུད་པའི་བླ་མ་རྣམས་འདུག་སེ་བསྐོར་ནས་རྒྱལ་བ་འོད་དཔག་མེད་ལ་འདུག་སེ་བསྐོར་ནས་སྐོར་ར་གཅིག་ཨོ་དེ་འདྲ་བྱས་ནས། ཨོ་དེ་འདྲ་ཅིག་དེ་འདྲ་ཅིག་བསམ་བཏང་དགོས་རེད། ད་དཔེར་ན་ང་རང་ཚོའི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་འོད་དཔག་མེད་ཀྱི་མདུན་ཏག་ཏག་དེར་བྱས། སྐུ་གཟུགས་ཆུང་ཆུང་ཞིག་ཡང་དེ་འོད་དཔག་མེད་དེ་ཆེན་པོ་ཅིག་བསམ་བཏང་། ད་འཁོར་དུ་ཚུད་དེ། ཁ་དང་འཁོར་དུ་བཞུགས་པའི་ཨ་ནི་འཁོར་དུ་བཞུགས་པའི་ཟེར་བ་རེད་ད་གང་ཅི་དེའི་མཐའ་འཁོར་དུ་བཞུགས་པའི་ཨ་ནི་བླ་མ་དེ་ཚོ་དེ་ཆུང་བསམ་བཏང་དམིགས་ན་ག་ཚོད་དམིགས་པ་བྱས་བསྡད་ཀྱི་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཏག་ཏག་ཅིག་མདུན་ཏག་ཏག་བྱས། ཨ་ནི་དེ་ནས་མར་ཅིག་སོ་སོའི་རྩ་བའི་བླ་མ་དཔེ་ཆ་བྲིས་མཁན་དགེ་རྒན་འདུག་ཅིག་སྐོར་ར་རྒྱབ་འདུག་ཞུ་བ་བྱས་བསམ། ཨ་ནི་དེ་བརྒྱུད་པའི་བླ་མ་དེ་ཚོ་བསམ་བཏང་ན་འགྲིག་གི་རེད་བ། དེ་བསམ་བཏང་། ད་དེའི་མཐའ་འཁོར་དེ་ལ། ད་ཡི་དམ་ཡོད་མ་རེད། ཡི་དམ་བསམ་བཏང་ན་འགྲིག་གི་རེད། ཡི་དམ། ཨོ། ད་ང་རེ་བ་ཅན་གསང་བ་འདུས་པ་ནས་བྱས་ནས་ཨ་ནི་འཇིགས་བྱེད་བདེ་མཆོག་ཨོ་ད་དེ་ནས་མ་ད་སྒྲོལ་མ་དང་དེ་ནས་སྤྱན་རས་གཟིགས་དང་ད་ཨོ་ས་ལ་སོགས་པའི་ཨ་ནི་ད་ཡི་དམ་མང་པོ་ཡོད་རེད། ཨོ་དེ་ཚོ་གང་ག་ཕྱག་ན་རྡོ་རྗེ་ལ་སོགས་པའི་ཡི་དམ་གང་ག་བསམ་བཏང་། ཨོ་དེ་འདྲ་ཞིག་བསམ་བཏང་། ད་དེའི་མཐའ་འཁོར་དེ་ལ་ཨ་ནི། སངས་རྒྱས། ཨོ། ད་རེད་བ། གང་ཟག་སངས་རྒྱས་35་ལ་སོགས་པ། ཨོ་དེ་འདྲའི་གི་པའི་སངས་རྒྱས་1002་ལ་སོགས་པ་ཨོ་དེ་ཚོ་གང་ཡོད་བསམ་ས་བྱས། ད་དམིགས་པ་གསལ་པོ་རང་ཡོང་གི་མ་རེད། དེ་འདྲ་ཡོད་བསམ་ས་བྱས་འགྲིག་གི་རེད་བྱས། ཨ་ནི་དེའི་མཐའ་འཁོར་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་འཁོར་དཔག་ཏུ་མེད་པ་བསྐོར་བསྡད་པ། ཨོ་དེ་འདྲ་ཞིག་བསམ་བཏང་བ་ད། ད་རེད་སོང་བ། དང་པོ་དེ་ལ་འོད་དཔག་མེད་བྱས། དཀྱིལ་ཏག་ཏག་དེ་འོད་དཔག་མེད་བྱས། ཨ་ནི་དེའི་མཐའ་འཁོར་ལ། རྩ་བ་དང་བརྒྱུད་པའི་བླ་མ་བྱས། ཨ་ནི་དེའི་མཐའ་འཁོར་ལ་ཡི་དམ་བྱས། ཨ་ནི་དེའི་མཐའ་འཁོར་ལ་སངས་རྒྱས་བྱས། དེའི་མཐའ་འཁོར་ལ་བྱང་ཆུབ་སེམས་དཔའ་འདུག་སེ་བསྐོར་ཡ་བྱས། ད་དེ་ཡོད་ནི་ད་དེ་ལ་ཨ་ནི་གསོལ་བ་བཏབ། དེ་ལ་ཨ་ནི་དཔེ་དེ་བ་ཅིན་ད་རྒྱལ་བ་འོད་དཔག་མེད་གཙོ་བོ་བྱས་པའི་ད་རྒྱལ་བའི་དེ་དག་ལ་ཨ་ནི་དཔེ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ག་ཚོད་ད་སྐྱབས་སུ་འགྲོ། སྐྱབས་འགྲོ་བྱེད། སངས་རྒྱས་ཆོས་ཚོགས་མ་བཏོན་ན་འགྲིག་རེད་བ། དེ་མ་བཏོན་ན་འགྲིག་གི་རེད། ད་ངས་དཔེ་ང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ནི་ཁྱེད་རང་གིས་སྐྱབས་རོགས་བྱེད། ཁྱེད་རྣམས་ཀྱིས་སྐྱབས་རོགས་བྱེད། ཨོ་དེ་འདྲ་བྱས་ནས་འདི་བསམ་བཏང་ན་འགྲིག་རེད། ཡིན་གཅིག་མིན་གཅིག་ཁ་ནས་འདོན་དགོས་མ་རེད། ང་ཚོ་ཁ་ནས་འདོན་དུས་ཨེ་ནི་བརླག་འགྲོ་གི་འདུག་བ། ཁ་ནས་གཅིག་འདོན་པ་ཙམ་གྱིས་འགྲིག་གི་རེད་བསམ་ཙང་དེ་འགྲིག་གི་མ་རེད་ད། དེ་ཚོར་བ་དགོས་ཚོར་བ། ཨེ་ནི་དེ་འདྲ་བྱས་ནས་དེ་བཏོན། སྐྱབས་འགྲོ་ཅིག་བཏོན། ཨེ་ནི་སྐྱབས་འགྲོ་ཅིག་བཏོན་ནས་ད་དཔེ་ང་ཨེ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྐྱབས་ནས་ཨེ་ནི་དཔེ་ད་ཁྱེད་རང་གིས་སྐྱབས་རོགས། ཁྱེད་རྣམས་ཀྱིས་སྐྱབས་རོགས་བྱེད། སྐྱབས་ཡུལ་དམ་པ་ཁྱེད་རྣམས་ཀྱིས་སྐྱབས་རོགས་བྱེད། ཨེ་ནི་བློ་དཔེ་ད་སྐྱབས་ཐུབ་ཀྱི་རེད་ཟེར། ཁྱེད་རང་གིས་སྐྱབས་པའི་ང་ཡིད་ཆེས་ཡོད། སྐྱབས་ཐུབ་ཀྱི་རེད་ཟེར། སྐྱབས་འོག་ཏུ་ཚུད་པ་ཅིག་གནང་རོགས་གནང་ཟེར་བ་དེ་འདྲ་བྱས་ནས་སྨོན་ལམ་བརྒྱབ། ད་སྐྱབས་འགྲོ་ཡོད་སོང་ཨ། ཨེ་འདི་ཞོར་སེམས་བསྐྱེད་བྱེད། འོ་ད་ང་རང་གཅིག་པོ་སྐྱབས་པ་ཙམ་མ་ཡིན་པ་ཨེ་འབད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨེ་ནི་ངས་སེམས་ཅན་ཐམས་ཅད་ངས་འཁོར་བ་དང་ངན་སོང་གི་སྡུག་བསྔལ་སྐྱབས་ཀྱི་ཡིན་ཟེར། ང་རང་གིས་སྐྱབས་ཀྱི་ཡིན་ཟེར། ད་གིན་ཡར་སྐྱབས་རོགས་བྱེད་ལབ་རོགས། ད་ད་ལྟ་དེ་དཔེ་ང་རང་གིས་སྐྱབས་ཀྱི་ཡིན་ཟེར། ང་རང་གིས་སྐྱབས་ཐུབ་པ་ཤོག་འོ་དེ་འདྲའི་སྐྱབས་ཐུབ་པའི་ཆེད་དུ་ཨེ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་རིན་པོ་ཆེ་དཔེ་མྱུར་བ་ཉིད་དུ་ཐོབ་པ་ཤོག་ཐོབ་པ་བྱེད་ཀྱི་ཡིན། འོ་དེ་འདྲ་ཞིག་སྨོན་ལམ་རྒྱབ། ད་ལྟ་རེད་སོང་ཨ། ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་རེད་སོང་ཨ། ད་འདི་གཏན་གྱི་སྐྱབས་རེད། ད་གཏན་གྱི་སྐྱབས། ད་གཏན་སྐྱབས་ཟེར་ག་ཟེར། རྟེན་གྱི་སྟོབས་ཟེར་དེ་རེད། རྟེན་གྱི་སྟོབས། སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་ཟེར། སྐྱབས་སེམས་གཉིས་རྟེན་གྱི་སྟོབས་ཡིན་པ། ཨོ་དེ་བྱས། ད་དེ་ནས་ག་རེ། ད་དེ་ནས་ད་ཡན་ལག་བདུན་པ་འདོན་དགོས། ད་དེ་འདོན། ད་ཡན་ལག་བདུན་པ། བཟང་སྤྱོད་ནས་གསུངས་པའི་ཡན་ལག་བདུན་པ་བཏོན་ནས་འགྲིག་གི་རེད། ཨོ་ཡི་གེ། ག་ས། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར་བརྗོད་པ། ཨོ་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ཟེར་དེ་བར་དུ་བཏོན་ནས་འགྲིག་གི་རེད། དེ་མ་བཏོན་ན་མི་གི་མདོར་བསྡུས་བརྗོད་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། དེ་ད་ཡང་དཔེ་ལས་སླ་བཅོས་བྱེད་རྒྱུ་མ་རེད་ད། དངོས་གནས་བྱས་ན་ད་རིམ་པ་བཞིན་དུ་དང་པོ་ཕྱག་འཚལ་བ་ཅིག་རེད་བ། ཕྱག་འཚལ། ཨ་ནི་མཆོད་པ་ཕུལ། ཨ་ནི་བཤགས་པ་བྱེད་རེད་བ། ཕྱག་འཚལ་བ་མཆོད་ཅིང་བཤགས་པ་དང་། ཨ་ནི་བཤགས་པ་བྱེད། ཨ་ནི་རྗེས་སུ་ཡི་རང་བྱེད། དགེ་བ་ལ་རྗེས་སུ་ཡི་རང་བྱེད། ཨ་ནི་བསྐུལ་བ། བསྐུལ་བ་ཟེར་ན་ཆོས་འཁོར་བསྐོར་བ་བསྐུལ་བ་རེད་བ། ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ། ཨ་ནི་དེ་ནི་ག་ཆོས་བཤད་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། ཨ་ནི་དགེ་བ་བསྔོ་ཡ། འོ་དེ་བཞིན་ད་ཚོགས་བསགས་སྒྲིབ་སྦྱང་གང་ག་འདི་ན་ཚང་བསྡད་རེད་བ། འོ་དེ་འདྲ་ཡག་པོ་བྱས། དེ་འདྲ་ཡག་པོ་བྱས། ཡན་ལག་བདུན་པ་དེ་ཡག་པོ་བཏོན། རེད་བ། དེ་བཏོན་ཚར་རེད་བ། འོ་ད་དེ་བཏོན་ཚར་ནས་ད་དེ་སྦྱོར་བ་རེད། དེ་སྦྱོར་བ་དེ་རེད། ད་དངོས་གཞི་དེ་ག་རེ་ཟེར་ན། ད་ག་རེ་ཤེས། ད་ག་རེ་ཤེས། ད་དངོས་གཞི་དེ་ག་རེ་ཟེར་ན། ད་དངོས་གཞི་ག་རེ་ཟེར་ན། ད་སོ་སོ་ད་དེ་ལ་མང་པོ་ཡོད་རེད། ད་ངས་མ་འདྲ་གསུམ་ཟིག་ངས་བཤད་པ་རེད་བ། ད་འདི་ནས་སོ་སོ་བློ་ལ་ག་རེ་འཐད་པ་ཡིན་ན་འདི་བྱས་ན་འགྲིག་གི་རེད། ད་གཅིག་དེ་ག་རེ་ཟེར་ན། དང་པོ་དེ་ག་རེ་ཟེར་ན། དབུགས་ཕར་བཏང་གི་རེད་བ། དབུགས་ཕར་འདུག་བཏང་དུས། དབུགས་ཕར་བཏང་དུས། ཨ་ནི། སྣ་ཁུག་སོ་སོ་གི་སྣ་ཁུག་རེད། ད་སོ་སོའི་སྣ་ཁུག་གཡོན་པ་དེ་ནས་འོ་རེད། སོ་སོའི་སེམས་ཅིག་ཡོད་རེད་བ། སོ་སོའི་གི་སེམས་དེ་འོད་དཀར་པོ་ཅིག་ལ་གྱུར་སོང་བསམ་བློ་བྱེད་པ་ད། སོ་སོའི་སེམས་དེ་འོད་དཀར་པོ་ཅིག་ལ་གྱུར་སོང་བསམ་བློ་བྱེད། ད་འོད་དཀར་པོ་དེ་ཨ་ནི། ཨོ། ཁྱུ་རུ་རུ་ཁྱུ་ཟེར་ད་ང་ཚོ་ཟེར་བྱེད་པ་འོ་ད་དེ་རེད་ད། ཨོ་ཁྱུ་རུ་རུ་ཨ་ནི་ཡར་ཡོང་བྱས། ཨ་ནི་དེ་ནས་ཡར་ཡོང་ཁྱུ་རུ་རུ་ཡོང་བྱས་ཨ་ནི། ཨ་ནི་ག་སོང་དེ་ནི་སྣ་བུག་སོ་སོ་གི་སྣ་བུག་སྣ་བུག་གཡས་པ་ནས་མར་གཡོན་པ་ནས་མར་ཐོན་བྱས། ཨ་ནི་འདུག་ཐོན་བྱས་འདུག་ཕྱིན་རྒྱལ་བ་འོད་དཔག་མེད་ཀྱི་ཨ་ནི་ཤངས་བུག་ད་ང་ཚོའི་གཡོན་པ་དང་རྒྱལ་བ་འོད་དཔག་མེད་ཀྱི་ཤངས་བུག་གཡས་པ་གཉིས་ཏག་ཏག་ཁ་སྤྲོད་རེད་བ། འོ་ཁ་ཐུག་འགྲོ་རེད་བ། འོ་དུང་འགྲོ་ཟེར་ནས་ཨ་ནི་དེ་མར་ཁྱུར་ཁྱུར་ཨ་ནི་དེ་ནས་ཡར་དེ་འོད་དཀར་པོ་དེ་ཐ་མག་གི་ཨ་ནི་ང་ཚོ་ཐ་མག་འཐེན་དུས་དེ་སྣ་ཁུང་ནང་ནས་དུ་བ་བཏང་གི་འདུག་བ། དེ་ནང་བཞིན་རེད་བྱས་ཡོད་རེད། འོ་དེ་ནས་ཁོ་དང་པོ་དེ་འོད་དཀར་པོ་བྱས་རེད་བ། འོད་དཀར་པོ་དེ་ནག་ནག་རེད་ཆགས། ཨ་ནི་དེ་ཁྱུར་ཁྱུར་ཡར་ཡོང་བྱས་ཨ་ནི་འདུག་བྱས་ནས། དཔེ་ཆ་ནང་བྱས་ན་ཁྱུ་རུ་རུ་ཟེར་དང་ཁྱུ་རུ་རུ། ཨོ་ཁྱུ་རུ་རུ་ཟེར་བ་དེ་དེ་རེད་ད། ཁྱུ་རུ་རུ་བྱས་ནས་ད་གང་ཅི་ད་ཡར་ཁྱུ་རུ་ཁྱུ་རུ་ཡར་ཡོང་བྱས། ཨ་ནི་དེ་ནས་སྣ་བུག་གཡོན་མ་དེ་ནས་མར་ཐོན། སོ་སོའི་སེམས་དེ་རེད་ད། ད་སོ་སོའི་སེམས་དེ་འོད་དཀར་པོ་ཅིག་བསམ། སྣ་བུག་གཡོན་མ་ནས་མར་ཐོན་བྱས། ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་ཤངས་བུག་གཡས་པ་ནས་མར་ཞུགས་བྱས། ཨ་ནི་སྐུ་ཡི་བརྒྱུད་ནས་ག་ལེ་ག་ལེ་བྱས་ནས་ཨ་ནི་ཐུགས་ཀ་ལ་ཧྲཱིཿ་ཅིག་བསམ་བཏང་བ་རེད། ཧྲཱིཿ་པདྨ་དང་ཟླ་བའི་སྟེང་དུ་ཧྲཱིཿ་དམར་པོ་ཅིག་ཨོ་ཧྲཱིཿ། དེ་ཐུགས་མཚོན་གྱི་ཡོད་རེད་བ། ཧྲཱིཿ་ཟེར་ཞིག་འདུག་ཡིན་རྒྱུ་ཧི་རི་རེད་བ། ཧི་རི། ཧི་རི། ང་ཚོས་ཧྲཱིཿ་ལབ་རེད་བ། ཨོ་དངོས་གནས་བྱས་ན་ཧི་རི་ཟེར་ལབ་བ། ཧི་རི། ཧི་རི་ཟེར་ན་ཧིར་དེ་རེད་བ། ཧིར་དེ་ཟེར་ན། སྙིང་དང་སྙིང་ག་ལ་ཐུགས་ཀ་ཐུགས་ལ་གོ་གི་རེད་བ། སེམས་ལ་གོ་གི་རེད་བ། ཧིར་དེ་ཟེར་དུས་རྒྱ་གར་སཾ་སྐྲྀཏ་ནང་ཧིར་དེ་རེད་བ། ཧིར་དེ་ཟེར་ན་སྙིང་དང་ཨ་ནི་སེམས་ལ་ཐུགས་ལ་གོ་གི་རེད་བ། བྱས་ཙང་ཨོ་དེ་འདི་མཚོན་གྱི་ཡོད་ད། ཧིར་ད་ཡི་གེ་ཧིར། ཧི་རི། ད་ང་ཚོས་ཧྲཱིཿ་ལབ་རེད་བ། ཡི་གེ་ཧི་རི་རེད། ཧི་རི། ཡི་གེ་ཧི་རི་ཅིག་བསམ་བཏང་དགོས་རེད་ད། དེ་འདྲ་ཅིག་དམར་པོ་ཅིག་བསམ་བཏང་དགོས་རེད་ཐུགས་ཀ་ལ། འོ་དེ་ལ་པདྨ་དང་ནི་ཟླ་བའི་སྟེང་དུ་ཡར་ལ་བཞེངས་ཐབས་སུ་ཡོད་དེ་ངེར་ཡི་གེ་ཧྲཱིཿ། ད་ང་ཚོ་བྱས་ན་ཧྲཱིཿ། དངོས་གནས་ཏོག་ཙམ་དག་པ་འདོན་ན་ཧི་རི། འོ་དེ་འདྲ་ཅིག་ཡར་ཡོད་པ་བྱས། ད་དེ་ནས་ད་ད་གིན་འདུག་ཟེར་ནས་སོ་སོའི་སེམས་དེ་འོད་དཀར་པོ་ལ་གྱུར་ནས། དེ་ནས་འོད་དཀར་པོ་དེ་ཁྱུར་ཁྱུར་ཡར་ཡོང་བྱས་ནས་སྣ་བུག་གཡས་གཡོན་པ་ནས་མར་ཐོན་བྱས། ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་ཤངས་བུག་གཡས་པ་ནས་མར་ཞུགས་ནས་སྐུའི་ལམ་ནས་བརྒྱུད་ནས་ཨ་ནི་ཡི་གེ་ད་གིན་རེད། ཐུགས་མཚོན་པའི་ཡི་གེ། ད་གང་ཅི་ཐུགས་རེད། རྒྱལ་བ་འོད་དཔག་མེད་ཀྱི་ཐུགས། ཐུགས་མཚོན་པའི་ཡི་གེ་ཨ་ནི་ཧྲཱིཿ་དེ་ལ་མར་ཐིམ། ཐིམ་སོང་སོང་བྱས་པ་དང་། འོ་དེ་རེད། ད་དབུགས་གཅིག་ནང་ཡོང་གི་མ་རེད། དབུགས་གཅིག་གི་དངོས་གནས་བྱས་ན་དབུགས་གཅིག་གི་འགྲོ་དགོས་ཀྱི་རེད། དངོས་གནས་བྱས་ན་དབུགས་ཕར་འདུག་དབུགས་ཕར་ཨིན་ཇི་ནང་ཨེགས་ཧེལ་ཟེར་འདུག་བ། ཨེགས་ཧེལ་དང་ཨིན་ཧེལ་ཟེར་འདུག་བ། འོ་ད་ཕར་དབུགས་ཕར་དངོས་གནས་བྱས་ན་འབྱུང་ཟེར། ཡི་གེ་ཡང་ན་འབྱུང་། དབུགས་འབྱུང་བ། ཨ་ནི་ཚུར་འཐེན་ཡ་དེ་ལ་རྔུབ་པ་ཟེར་བ། འབྱུང་རྔུབ་ཟེར་དོ། དབུགས་འབྱུང་རྔུབ་ཟེར་དོ། འབྱུང་ཟེར་ན་ཕར་བཏང་། ཨ་ནི་རྔུབ་ཟེར་ན་ཚུར་འཐེན་པ་རེད་བ། འོ་དེ་ད་དབུགས་ཕར་འབྱུང་དུས། དབུགས་ཕར་བཏང་དུས། སྣ་བུག་གཡོན་པ་ནས་མར། འོད་དཀར་པོ་སྣ་བུག་གཡོན་པ་ནས་མར་ཐོན་བྱས། ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་ཨ་ནི་ཤངས་བུག་གཡས་པ་ནས་མར་ཞུགས་བྱས་སྐུའི་ལམ་ནས་བརྒྱུད་ནས་ཡི་གེ་ཧྲཱིཿ་དེ་ལ་ཐིམ་སོང་། བྱ་བ། ད་སོ་སོའི་སེམས་དེ་དང་རྒྱལ་བ་འོད་དཔག་མེད་ཀྱི་ཐུགས་གཉིས་གཅིག་ཏུ་འདྲེས་ད། ག་འདྲས་འདུག་ད་ནུས་པ། རེད་པ། ད་དེ་ནས་ཨ་ནི་ད་རྒྱལ་བ་འོད་དཔག་མེད་ཀྱི་ཐུགས་དེ་ཧྲཱིཿ་དེ་ལས་ནི་ཡང་། ད་འོད་ཕལ་ཆེར་དེ་འོད་དམར་པོ་ཡིན་གྱི་རེད། ད་དེ་འོད་དམར་པོ་ཡིན་གྱི་རེད། འོད་དམར་པོ། འོད་དམར་པོ་ཞིག་ཐུགས་སུ་ཡང་ཅིག་ད་ལྟ་སོ་སོ་སྐུ་མདོག་དཀར་པོ་རེད་པ། ཨ་ནི་དཀར་པོ་དང་མཐུན་པ། བསམ་བཏང་རེད་པ། ད་ཕ་གི་དེ་སྐུ་མདོག་དམར་པོ་ཡིན་ཙང་ཕལ་ཆེར་དམར་པོ་བསམ་བཏང་དགོས་ཟེར། དེ་སེ་དཀར་ནག་དཀར་པོ་དམར་པོའི་ཁ་དོག་གི་ཁྱད་པར་བཤད་མི་འདུག་སྟེ་གསུངས་མི་འདུག་སྟེ་ཕལ་ཆེར་དེ་ཡིན་གྱི་རེད། ད་འོད་དམར་པོ་ཅིག་རྒྱལ་བ་འོད་དཔག་མེད་ཀྱི་ཨ་ནི་ཐུགས་ཀ་ལས་ཧྲཱིཿ་དེ་ལས་འོད་དམར་པོ་ཅིག་ཐུགས་མཚོན་པའི་ཨ་ནི་ཐུགས་དེ་འོད་དམར་པོ་ཅིག་ལ་གྱུར་སོང་། གྱུར་ནས་འོད་དམར་པོ་འདུག་བྱས་ནས་རྒྱལ་བ་འོད་དཔག་མེད་ཀྱི་ཨ་ནི་ཤངས་བུག་གཡས་གཡོན་པ་ནས་ཚུར་ཐོན། གཡོན་པ་ནས་ཚུར་ཐོན་ནས་ཨ་ནི་རང་གི་སྣ་བུག་གཡས་པ་ལ་མར་ཞུགས། ཨ་ནི་རང་གི་ལུས་ཀྱི་དབྱིབས་བརྒྱུད་ནས་རང་གི་སེམས་ལ་རང་གི་སེམས་ལ་ཐིམ་སོང་བསམ་ས་བྱས། རང་གི་སེམས་ལ་ཐིམ་སོང་བསམ་ས་བྱས་པ། ད་སོ་སོའི་རང་སེམས་ལ་ཐིམ་ནས་ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་ཐུགས་དང་རང་གི་སེམས་གཉིས་པོ་དེ་ཨ་ནི་དབྱེར་མེད་གཅིག་ཏུ་འདྲེས་སོང་བསམ་ས་བྱས། འོ་དེ་འདྲ་བྱ། ད་དེ་སྐོར་ར་གཅིག་རེད་པ། འོ་ད་དེ་འདྲའི་ཐེངས་མ་གསུམ་བྱ་བ་ད། ཡང་འདུག་བྱས། ཡང་ཕར། ཡང་ཕ་གིར་ཐིམ། ཡང་ཕ་ནས་ཚུར་འོད་དམར་པོ་ཞིག་དེ་རང་གི་སེམས་ལ་ཐིམ། ད་རང་གི་སེམས་དང་རྒྱལ་བ་འོད་དཔག་མེད་ཀྱི་ཐུགས་གཉིས། འོ་ཆུ་ལ་ཆུ་བཞག་གི་ཚུལ་དུ། ངོ་བོ་དབྱེར་མེད་རོ་གཅིག་ཏུ་གྱུར་པ་ད། དད་པ་སྐྱེ་བ་ལ་དད་པ་སྐྱེ་བ། འོ་དེ་འདྲ་བྱས། ད་དེ་ནས་འདི་གསུམ་ཐེངས་མ་གསུམ་བྱས་ཚར་བ། ཐེངས་མ་གསུམ་བྱས་ཚར་དུས་ད་ཐ་མ་དེ་ལ་རྒྱལ་བ་འོད་དཔག་མེད། འོ་རེད། ཐ་མ་དེ་ལ་ད། སྐྱབས་ཡུལ་ད་ཅི་མང་པོ་ཡོད་པ། དང་པོ་དེ་ལ་ཁ་སོ་ད། ཐ་མ་དེ་ལ་བྱང་ཆུབ་སེམས་དཔའ་ཡོད། བྱང་ཆུབ་སེམས་དཔའི་སྐོར་ཡོད་པ། འོ་དེ་སངས་རྒྱས་ལ་ཡར་ཐིམ། སངས་རྒྱས་ལ་ཡར་ཐིམ། ཨ་ནི་སངས་རྒྱས་དེ་ཚོ་ཨ་ནི་ཡི་དམ་ལ་ཐིམ། ཡི་དམ་དེ་ཨ་ནི་ག་རེ། རྒྱལ་བ་འོད་དཔག་མེད། རྒྱལ་བ་འོད་དཔག་མེད་ལ་ཡར་ཐིམ། ད་རྒྱལ་བ་འོད་དཔག་མེད་གཅིག་པོ་ལྷག་བསྡད་ཡོད་མཁན། ད་རྒྱལ་བ་འོད་དཔག་མེད་དེ་འོད་མར་ཞུ་ནས་འོད་དུ་ཞུ་ནས་འོད་དམར་པོ་ཅིག་ལ་ཞུ་ནས་འོད་དམར་པོ་ཅིག་ཆགས་འགྲོ་ད། འོད་དམར་པོ་མདོག་མདོག་ཅིག་ཆགས། ད་དེ་འོད་དམར་པོ་དེ་ཚུར་ཡོང་བྱས། ཨ་ནི་སོ་སོ་ལ་ཐིམ། ད་སོ་སོའི་སྙིང་ག་ལ་ཐིམ་འགྲིག་རེད། སོ་སོའི་སྙིང་ག་ལ་ཐིམ། ད་སོ་སོ་ད་ལྟ་འདིར་སྐྱེས་བསྡད་ཡོད། སྤྱན་རས་གཟིགས་སྐྱེས་བསྡད་ཡོད། ད་ཅེས་སོ་སོ་ཡོད་ཨ་ནི་སོ་སོ་མར་འོད་དུ་ཞུ་ནས་འོད་དཀར་པོ་ལ་ཞུ་ནས་ད་གིན་འོད་དམར་པོ་སྦྱར་བ། འོད་དམར་པོ་དེ་དང་ད་འོད་དཀར་པོ་གཉིས་དེ་དཔེ་གཅིག་ཏུ་འདྲེས་ནས་ངོ་བོ་དབྱེར་མེད་གཅིག་ཏུ་གྱུར་ནས། ད་གང་ཅི་རྒྱལ་བ་འོད་དཔག་མེད་དུ་སོ་སོ་གཅིག་གཅིག་ཆགས་རེད་པ་ད། འོ་འདུག་བསམ་དང་ད། འོ་འདུག་བསམ་དང་། ད་དེ་བསམ་དང་དེ་ནི་འདི་ཤོད་དེ་ནི་ད་དེ་ཡོད་པ། ཁ་སང་བཟང་སྤྱོད་སྨོན་ལམ་ཐ་མ་ཐ་མ་དེ་ལ་ཡོད་པ། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་ཐ་མ་ཐ་མ་མ་རེད། དེ་ཞུ་བཟང་སྤྱོད་སྨོན་ལམ་མཇུག་དེ་ལ་ཡོད་པ། དེ་ང་ཚོ་དེ་རིང་འགོ་བཙུགས་ཡིན་པ། ཨ་ནི་རྒྱལ་བའི་དཀྱིལ་འཁོར་ད་སྨོན་ལམ་རེད། སྨོན་ལམ། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པདྨ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག། སྨོན་ལམ་བྱས། ད་དེ་ སྨོན་ལམ་དེ་སྨོན་ལམ་རྒྱག་པ་རེད། སྨོན་ལམ་ཨ་རེད། སྨོན་ལམ་རྒྱག་དུས་ཡང་དེ་དེ་བ་སེམས་ཡེངས་འགྲོ་ཡ་ཡོད་ཉེན་ཁ་ཡོད། ད་དེ་སྨོན་ལམ་མ་བརྒྱབ་ན་འགྲིག་གི་རེད་དྲན་གྱི་འདུག་ངའི་བསམ་པ། ད་དེ་ད་སོ་སོ་དང་འོད་དམར་པོ་དེ་སོ་སོ་ལ་ཐིམ། སོ་སོ་དང་གཅིག་རེད་སོང་ང་། ད་སོ་སོ་གཅིག་རེད། ད་སོ་སོ་ཡ་དེ་སོ་སོ་ཡ་འོད་དཀར་པོ་ཅིག་ལ་ཕར་ཞུ་ནས། ད་ད་གིན་འོད་དམར་པོ་དང་དཀར་པོ་གཉིས་ཀ་མཉམ་དུ་གཅིག་ཏུ་འདྲེས། ད་ཁོ་གཉིས་ཁ་ཁ་ཕྱེ་ཡ་མེད་པ་ཆགས་ཚར། རོ་གཅིག་ཏུ་གྱུར་ད། འོ་རོ་གཅིག་ཏུ་གྱུར་ནས་ད་དེའི་ངང་ལ་བསྡད་པ་ད། དེའི་ངང་ལ་འདུག་སེམས་མ་ཡེངས་པ་བྱས་དེའི་ངང་ལ་བཞག་ཨ་ནི་གཉིད་ཁུག་པ་ད། བསམ་བློ་ཤུགས་ཆེན་པོ་ཞེ་དྲག་བཏང་རྒྱུ་ཡོད་མ་རེད་ཡང་། བསམ་བློ་ཧ་ཅང་ཤུགས་ཆེན་པོ་བཏང་སོང་ན་ཡང་གཉིད་ཁུག་མ་རེད་ད། གཉིད་མ་ཁུག་ཡ་ཆགས་ཀྱི་རེད། ད་བསམ་བློ་གང་ལ་གང་ཅི་སེམས་མ་ཡེངས་པ་ཞིག་འདུག་དེ་ག་ལ་བཞག་ད་རང་དང་རྒྱལ་བ་འོད་དཔག་མེད་པའི་རོ་གཅིག་ཏུ་གྱུར་ད། ངོ་བོ་དབྱེར་མེད་གཅིག་ཏུ་གྱུར་བསྡད་ཡ་ད། ད་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། ད་འགྲོ་ས་བདེ་བ་ཅན་གྱི་ཞིང་ཁམས་མ་གཏོགས་ཡོད་མ་རེད། ཁྱེད་རང་ད་གཞུག་མ་ནས་འདི་དགོས་མ་རེད་ད་ཁྱེད་རང་ཚོ། ག་ས། གཅིག་པུ་འདི་ག་ས། འཕོ་བ་ཡིན་ནི་གཅིག་པུ་གཅིག་ཟེར་གྱི་འདུག་བ། ད་འདི་འཕོ་ཡ་མཆོག་རེད། དེ་ལས་ལྷག་འཕོ་བ་ཡོད་མ་རེད། མི་གཞན་དག་གིས་འཕོ་བ་བརྒྱབ་ནས་ག་པར་སླེབས་འགྲོ་ཡོད་མི་ཤེས། བྱེད་ཐུབ་ཀྱི་ཨ་ཡོད་ན་གང་ཤེས་ད། དྲང་པོ་བཤད་ན་ཡང་དངོས་གནས་ཡིན་ད། ད་བླ་མ་གྲུབ་ཐོབ་ཞེ་པོ་རྩ་ཆེན་པོ་དེ་འདྲ་ཡིན་ན་ནི་གང་ཤེས། དེ་མ་གཏོགས་ཅིག་གིས་ད་ག་ཅིག་སྔགས་པ་ཚར་ཚུར་དེ་འདྲ་ཅིག་གིས་ཅིག་འཕོ་བ་རྒྱབ་ཟེར་དུས་དངོས་གནས་དྲང་གནས་ནག་འགྲོ་གི་མི་འདུག་ད། ཁག་པོ་རེད། དེ་ཚད་མ་དེ་འདྲ་ཏོག་ཙམ་ཐོན་ཡག་འདུག་བ། ད་དེ་ཚོ་ག་འདྲ་ཡིན་ན་མི་ཤེས། དེ་གཟུགས་པོའི་ག་རེ་ར་ཅིག་ཡོད་ན་དངོས་གནས་འདི་ད་སོ་སོ་རང་གིས་རྒྱག་པ་ད་འཕོ་བ་ད་དེ་འདུག་བ། ད་སོ་སོ་དངོས་གནས་དྲང་གནས་ད་མི་ལ་རེ་བ་རྒྱག་མ་དགོས་པ་ད་སོ་སོ་ཤར་རྒྱག་འགྲོ་གི་རེད་ད། ད་འགྲོ་ས་ཡག་མ་གཏོགས་མར་ཁྱོན་ནས་ཡོད་མ་རེད་ད། ཨིན་ཇི་སྐད་ཆ་མ་སོང་ཆེན་སི་ཁོ་རང་ཡོད་མ་རེད་ད། གང་ཟེར་སོ་སོ་དང་དཔེ་དེ་ནས་དེ་སྒང་ལ་དཔེ་དད་པ་རྩེ་གཅིག་པ་ཅིག་བསམ་སྟངས་ཅིག་རེད་བ། དད་པ་ཞུ་དགོས་པ་དང་དད་པ་དེ་ཞུ་དགོས་རེད་ད། ཨོ་ད་སྐྱབས་ཐུབ་ཀྱི་རེད། དངོས་གནས་ད་ག་ཡིན་ད་ང་དང་དཔེ་དེ་དངོས་གནས་དྲང་གནས་ངའི་སེམས་དང་རྒྱལ་བ་འོད་དཔག་མེད་ཀྱི་ཐུགས་གཉིས་དཔེ་གཅིག་ཏུ་འདྲེས་སོང་། ད་དེའི་ངང་ནས་བར་དུ་གཉིད་ཁུག་ད་དེ་ག་རེ་ཟེར་གཉིད་ཁུག་ན་ག་རེ་བྱེད། དེ་གཉིད་ག་གཉིད་ཤོར་འགྲོ་རེད་བ། ད་སོ་སོའི་ཐོབ་རྒྱག་དགོས་ཀྱི་ཤི་བ་ཡིན་ན་ཤ་ཆག་ཡག་འགྲོ་རེད་ད། ཨོ་དེ་འདྲས་བྱས་པས་ནི་ག་རེ་ཟེར་ན་ད་ཤི་ཡག་དང་གཉིད་ཁུག་པ་གཉིས་གཅིག་པ་འདྲ་པོ་རེད། གཅིག་པ་གཅིག་རྐྱང་ཟེར་ན་ཧ་ལམ་འདྲ་པོ་རེད། ད་ཤི་བ་དང་གཉིད་ཁུག་པ། ཨོ་ད་སོ་སོ་དངོས་གནས་དྲང་གནས་ད་ལྟ་ནས་ཆགས་སྡང་མང་པོ་མ་བྱས་པ་བྱས། དངོས་གནས་ཆགས་སྡང་བློ་དེ་དཔེ་ད་དངོས་གནས་འདོན་རེད་འདོན། འདོན་ཟེར་དེ། བསྡད་བསྡད་བསྡད་ལོ། འདོན་དེ་ཕྱི་ལོགས་མི་འདུག་ད། བསྡད་འདུག་ད། ད་ང་ཡ་དཔེ་དངོས་གནས་དྲང་གནས་ཀྱི་ཅིག་ལོ་ཡ་ལོ་ཆེ་རུ་འགྲོ། ཨ་ནི་ཆོས་ཀྱི་ཉམས་ལེན་གང་ལ་གང་འཚམ་བྱས། ཨ་ནི་དཔེ་ཆ་མང་པོ་ཀློག་འོ་དེ་ཉམས་མྱོང་གང་ལ་གང་འཚམ་ཞིག་བསགས་ཡོང་དུས་ད་སྔས་མ་ཁ་བདེ་པོ་བཤད་ཡ་དེ། ག་ཟེར་རེད་ཤག་ད་དངོས་གནས་འདོན་ཟེར་དེ་དངོས་གནས་ཉོན་མོངས་དེ་རེད་ཤག་ཉོན་མོངས་ཆགས་སྡང་བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས་ཟེར་བརྗོད་པ། ད་དེ་དངོས་གནས་འདོན་དེ་བསྡད་འདུག་བ། ཨ་ནི་ག་བ་ཕྱི་ལོགས་ལ་གཏོར་མ་རྒྱབ། ཨ་ནི་ཞབས་བརྟན་བྱས་ནས་ག་རེ་ཕན་གྱི་རེད། འདོན་བསྡད་བཞག་འདུག་བ། དེ་གཙང་མ་བཟོ་དགོས་དེ། དེ་ཕར་ཆགས་སྡང་གི་བློ་དེ་མེད་པ་བཟོ། བདག་འཛིན་དེ་མེད་པ་བཟོ་དགོས་དོ། རང་གཅེས་འཛིན་དེ་མེད་པ་བཟོ་དགོས་དོ། ཨ་ནི་སོ་སོ་གཟུགས་པོ་སྐྱིད་པོ། ཨ་ནི་ཤི་དུས་ཡིན་ནའི་ཨོ་ད་དངོས་གནས་སེམས་པ་ལྷོད་ལྷོད་བྱས་ནས་ཤི་འགྲོ། ཤི་བ་དང་། ད་ཤི་དུས་ང་ཚོ་ཞེད་སྣང་དངངས་སྐྲག་ཞུ་དུས་དེ་ཡོང་གི་མ་རེད་ད། ཨོ་དེ་ཡོང་གི་མ་རེད་ད། ཨོ་ད་ད་ལྟ་ནས་འདུག་བྱས་ནས་ད་ལྟ་ནས་ལོ་ཆུང་ཆུང་སྒང་ནས་སྒོམ་རྒྱག་སྒོམ་རྒྱག་ཉི་མ་གཅིག་ཤི་བ་ཡིན་ཤི་དུས་སྒང་ལ་ཤི་ཡས་ང་ཚོ་ངེས་པ་རེད། སྐད་ཆ་དྲི་དགོས་མ་རེད། སུ་ཅི་ལ་དྲི་དགོས་མ་རེད་ད། ཨོ་ད་ཤི་རྒྱུ་ཡིན་པ་ངེས་པ་རེད། ད་ཤི་བའི་ཉིན་མོ་དེ་ལ་ད། ཨོ་ད་དངོས་གནས་དྲང་གནས་གཉིད་ཁུག་པ་ནང་བཞིན་རེད། ཤི་བ་དེ་གཉིད་ཁུག་པ་གཅིག་པ་རེད་འདུག་བ། དངོས་གནས་རེད་ཤག་ཧ་ལམ། ཁྱད་པར་མི་འདུག་ཁྱད་པར་ག་རེ་ཡོད་རེད་ཟེར་ན། གཉིད་ཁུག་པ་ཡིན་ན་ཚུར་ཐོན་དུས་གཉིད་ནས་ཡར་སད་ཡ་ཡོད་རེད་བ། ཤི་དུས་གཉིད་སད་ཡ་ཡོད་མ་རེད་ད། གཅིག་འགྲོ་ན་འགྲོ་གཅིག་རེད་ད། ཨོ་འདི་ཙམ་གྱི་ཁྱད་པར་རེད་མ་གཏོགས། གཞན་ཁྱད་པར་ཧ་ལམ་མི་འདུག་ད། དངོས་གནས་མི་འདུག་གཉིད་དུས་དབུགས་བཏང་ཡ་དེ་འགག་འགྲོ་འདུག་བ་ཕལ་ཆེར། དབུགས་བཏང་ཡ་དེ་ཆུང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 ་ཆགས་འགྲོ་གཉིད་ཁུག་དུས། འཇམ་ཐིང་འགྲོ་འདུག་ དེ་ནང་བཞིན་ཤི་དུས་དེ་ག་རང་དེ་ག་རེད། འདུག་ཤི་འགྲོ་ད། སུ་བསོད་ནམས་ཡོད་ན་རེད་ད། ཆགས་སྡང་མང་པོ་བྱས་དེ་ནས་ན་ཨ་ནི་དངངས་སྐྲག་སྐྱེ་གི་རེད། ཨ་ནི་ཡིན་ན་བྲང་ཁོག་པ་རེད་ཀྱང་ཨ་ནི་ད་ག་རེ་བྱེད་དགོས་ནི་ད་ཡོད་མ་ད་སྐྱོ་ཡ་ཡོད་མ་ད། སོ་སོ་ཁ་ལ་རྡོ་རྗེ་བཞག་རེད་བ། བླ་མའི་གསུང་དེ་མ་ཉན། བླ་མས་མ་བྱེད་ཟེར་དེ་ཏག་ཏག་བྱས། ཨ་ནི་ཤི་དུས་ཨ་ནི་དངངས་སྐྲག་ཞེད་སྣང་དངངས་སྐྲག་ཨ་ནི་ད་ང་ག་པར་སྐྱེ་འགྲོ་ཡིན་ནོ་དེ་ནི་སེམས་འཁྲུག་དེ་ནི་མར་འགྲོ་གི་རེད་ད། འགྲོ་ས་དེ། ཨོ་ད་ད་ལྟ་ནས་མེད་པ་བྱས། ཆགས་སྡང་དང་ཆགས་སྡང་དེ་དཔེ་སྡུག་ཅག་རེད་ཤག་དངོས་གནས་དྲང་གནས་ཆགས་སྡང་བློ་སྐྱེ་གི་མི་འདུག་ཟེར་གི་མེད་ད་ཡང་ངས། ཡང་ཁྱོད་ཚོའི་བསམ་པ་ལ་ཡང་ཁོ་ཞེ་པོ་ཁོ་རང་སྐྱེ་གི་མི་འདུག་ཆགས་སྡང་སྐྱེ་ཡ་ཡོད་ས་མ་རེད་ད། ད་ཆགས་སྡང་རུ་འཛིན་གི་འདུག་ཡིན་ནའི་ལམ་སང་བཀག་གི་ཡོད། ཨོ། དེ་འདུག་བ། ཁྲོ་བར་བྱ། ཁྲོ་བར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། ཨོ་དེ་རྒྱལ་སྲས་ཞི་བ་ལྷས་གསུངས་འདུག་བ། ཁོང་ཁྲོ་ཟ་ཆགས་སྡང་དེ་ཁོ་སྐྱེ་དགོས་བསམ་བསམ་མེད་ན་ཁོ་སྐྱེ་ཡོང་གི་རེད་ཁོ། ཁོ་དེ་ད་ཡང་བཀག་པ་རེད་དེ། དེ་མེད་པ་བཟོ་ལམ་སང་ཕན། མེད་པ་བཟོས་ཙང་ཨ་ནི་སོ་སོ་སེམས་པ་ལྷོད་ལྷོད་ཆགས་གཟུགས་པོ་ལྷོད་ལྷོད་ཆགས་ཀྱི་འདུག་བ། ཨོ་དེ་ནས་དེ་འདྲའི་ཆགས་སྡང་གི་བློ་དེ་མེད་ན་ཨ་ནི། ཨོ་ད་ཉོན་མོངས་དུག་གསུམ་དེ་མེད་ན་ཨ་ནི་རྒྱལ་བ་འོད་དཔག་མེད་མངོན་སུམ་དུ་མཇལ་གྱི་རེད་གཞུག་མ། ཨོ་ད། ང་དཔེ་ཆ་མཁས་པ་ཡིན། ང་བླ་མ་ཡིན། ང་སྤྲུལ་སྐུ་ཡིན། ང་མཁན་པོ་ཡིན་ཞེ་པོ་ཟེར་ཨ་ཅེ། ཤི་དུས་དངོས་གནས། ཨོ་ད། མི་ནག་ཐབས་ཆག་ཅིག་ལས་ཤི་སྟངས་ངན་ཟེར་ན་ངོ་ཚ་པོ་ཞེ་དྲག་རེད་ད། ཨོ་དེ་ཡོང་སྲིད་ཀྱི་རེད་ད། ཁྱིམ་པ་ཡིན་ཟེར་ང་འཆི་ཁ་མེད། ང་དེའི་ཁ་སོགས་ལ་ང་ད་ཤེས་ཡོན་ཆེ་ཡ་མེད། ང་ད་ཆོས་སྦྱངས་མ་མྱོང་། ཨོ་དེ་འདྲས་བྱས་ཐབས་སྐྱོ་ཞིག་ཡིན། དེ་ཐུགས་བསམ་བཞེས་རྒྱུ་ཡོད་མ་རེད་ད། དད་པ་ཡོད་ན། ཨོ་ད་མངོན་སུམ་བྱུང་གི་རེད་ད། དད་པ་ག་ཚོད་ཤུགས་ཆེན་པོ་ཡོད་ན་དེ་ཙམ་སྡིག་པ་དག་སྡིག་པ་དག་ཉོན་མོངས་དེ་ཚོ་ཆུང་འགྲོ། དེ་ག་ཚོད་ཆུང་འགྲོ་ན་ཨ་ནི་ཉོན་མོངས་དེ་བཀག་བསྡད་ཡོད་རེད། ང་ཚོ་རྒྱལ་བ་སངས་རྒྱས་འོད་དཔག་མེད་མ་མཇལ་ཡ་དེ་སངས་རྒྱས་དང་བྱང་སེམས་མ་མཇལ་ཡ་དེ། དེ་སྡིག་སྒྲིབ་དེ་བཀག་བསྡད་འདུག་ད་སྡིག་སྒྲིབ་དེ་ག་རེ་གིས་མེད་པ་བཟོ། དད་པ་དེ་གིས་མེད་པ་བཟོ། ཨོ་དད་པ་ག་ཚོད་ཤུགས་ཆེ་བ་ཡོད་ན་ཨ་ནི་དེ་ནི་ཨོ་ད་གཞུག་མ་སོ་སོ་ཤི་དུས་རྒྱལ་བ་འོད་དཔག་མེད་མངོན་སུམ་དུ་བྱོན་གྱི་རེད་དེ། ཨོ་ད་དེ་རེད། ཨོ་དེ་ནི་རྒྱལ་བ་འོད་དཔག་མེད་ད་ད་ལྟ་མངོན་སུམ་དུ་བྱོན་ཡིན་ཙང་ད་སོ་སོ་སེམས་ནང་དགའ་སྣང་ཞིག་སྦྱིན་དགོས་རེད་བ། ཨ་ནི་ད་ད་གིན་དེ་ཉམས་ལེན་བྱེད། ད་ད་གིན་མང་པོ་ཞིག་འདུག་བ། སྒོ་ནས་ཉག་ཉག་པ་མང་པོ་ཞིག་འདུག་བ། དེ་དགོས་མ་རེད་ད། མདོར་བསྡུས་ལབ་ན་ག་རེ་ཟེར་ན། ད་ཤི་ཁ་ལ་མོ་འདི་འདྲའི་ཡི་གེ་ཨ་ལས་ཚོགས་ཕུད་འདི་འདྲ་བྱས་ཡ་དང་ཚོགས་ཕུད་བྱས་ཡ་འདི་འདྲ་དུས་ཚོད་ངོ་མ་ལ་ཞེད་སྣང་དངངས་སྐྲག་གི་མི་ཤི་འགྲོ་ཆུག་ཡོད་རེད་བ། ད་དེ་མ་ཤི་གོང་ནས་ད་སོ་སོ་དངོས་གནས་རྩ་བའི་བླ་མ་དེ་ཚོ་དྲན། ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དྲན། དུ་དད་པ་སྐྱེས་དེ་ཚོ་ལ་སྐྱབས་འགྲོ་བྱེད། སྐྱབས་འགྲོ་ཡག་དེ་ད་ལམ་སང་ད་ཤི་གི་མ་རེད་བ། ད་དབུགས་ཆད་འགྲོ་བྱེད་དུས་ང་ཚོ་མཐོང་གི་འདུག་བ། ང་ཚོ་མི་ན་ཨོ་དེ་དགའ་རོགས་དགོས་ཀྱི་རེད་བ། ཁ་ཤས་མགྱོགས་པོ་ཤི་འགྲོ་གི་རེད། ཁ་ཤས་ཏོག་ཙམ་འགོར་གི་འདུག་བ། སྐར་མ་10 15 20 ཆུ་ཚོད་1 2ཉི་མ་མང་པོ་འགོར་གི་འདུག་བ། ཨོ་དེ་འདྲས་དེ་ད་དེ་ཚོ་གང་ལ་དེ་ནས་ད་དེ་ཚོ་སོ་སོའི་བླ་མ་དེ་ཚོ་དྲན། སོ་སོའི་གི་ཨ་ནི་བས་སངས་བདག་ཅག་གི་སྟོན་པ་ད་དེ་ཚོ་ཞེ་པོ་གལ་ཆེན་པོ་རེད་ད། བདག་ཅག་སྟོན་པ་དང་དེ་ནས་དགེ་ལུགས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་རྗེ་བཙུན་ཙོང་ཁ་པ་ཆེན་པོ། ཨོ་ད་དངོས་གནས་དེ་ཚོ་གང་ག་ཡར་དྲན་བྱས། ད་དེ་ཚོ་ལ་གསོལ་བ་བཏབ། དེ་ཚོ་ལ་ཨ་ནི་དེ་ཚོ་ལ་དེ་ནས་ད་མཆོད་པ་ཕུལ། མཆོད་པ་ཕུལ་བའི་མོས་པ་བྱེད། ཕྱག་འཚལ་བའི་མོས་པ་བྱེད། ཨོ་དེ་འདྲས་བྱེད། ཨོ་དེ་འདྲས་བྱེད། ཨ་ནི་དེ་འདྲས་ཨ་ནི་སུ་ཉམས་ལེན་ག་རེ་ཡིན་ན་ཉམས་ལེན་དེ་བྱེད། ད་ཤི་ཁ་ལ་མོ་དེ་ལ་ད་ཤི་ས་ཕལ་ཆེར་ད་ཤི་ས་རེད་བསམ་ས་ཡོད་དུས་གང་ད། ཨ་ནི་མང་པོ་བྱེད་ཐུབ་མ་རེད་བ། ཨ་ནི་འོད་དཔག་མེད་གསལ་བཏབ། ལམ་སང་འོད་དཔག་མེད་གསལ་བཏབ། འོད་དཔག་མེད་གསལ་བཏབ་ནས་ད་གིན་དེ་བྱེད་ཡ་དེ་རེད་ད། ད་དུས་ཚོད་ཁྱོན་ནས་མི་འདུག་ན། ད་དུང་ད་མགྱོགས་པོ་ཤི་ཚར་རེད་བསམ་ན། ཨ་ནི་འོད་དཔག་མེད་དེ་གསལ་བཏབ་ནས་དད་པ་ཏག་ཏག་ད། ཨོ་ད་འོད་དཔག་མེད་ཁྱེད་ཀྱིས་ང་ཡར་འདྲེན་པར་ཤོག་བསམ་པས། བདེ་བ་ཅན་གྱི་ཞིང་ཁམས་ལ་འདྲེན་པར་ཤོག་ཁྱེད་ཀྱིས་འདྲེན་རོགས་བྱེད། ད་འོད་དཔག་མེད་དང་སོ་སོའི་བླ་མ་གཉིས་ངོ་བོ་དབྱེར་མེད་དུ་བལྟ་དགོས་རེད་ད། ཁྱེད་འོད་དཔག་མེད་ཟེར་དུས་ང་ཚོ་ཧ་གོ་མ་རེད་བ། འོད་དཔག་མེད་ཟེར་འབྲེལ་བ་མི་འདུག་བ། ད་དུང་དཔེར་ན་ང་འདྲ་བོ་བྱས་ན་འོད་དཔག་མེད་དེ་ཞེ་དྲག་ད་གསང་བ་འདུས་པ་ནང་ལ་ཡོད་རེད་མ་གཏོགས་གཞན་འོད་དཔག་མེད་དང་འབྲེལ་བ་ནམ་རྒྱུན་དམིགས་བསལ་དེ་འདྲའི་ཉམས་ལེན་བྱེད་ཀྱི་མེད་བ། ད་གསང་བ་འདུས་པའི་ནང་ལ་འོད་དཔག་མེད་ཡོད་རེད་བ། སྤྱན་རས་གཟིགས་ཡོད་རེད་བ། ཆ་ཚང་ཡོད་རེད་ད། འོ་དེ་དང་འབྲེལ་བ་ཅིག་བྱུང་རེད་མ་གཏོགས་གཞན་ནམ་རྒྱུན་དམིགས་བསལ་གྱི་འབྲེལ་བ་དེ་འདྲ་ཡོད་མ་རེད་བ། དེ་ནི་འོད་དཔག་མེད་ཟེར་དུས་ཐག་རིང་པོ་རེད་ཟེར་འདུག་བ། ད་འོད་དཔག་མེད་ཟེར་དུས་སོ་སོའི་བླ་མ་དེ་ག་རང་ཡིན། བདག་ཅག་སྟོན་པ་ཡིན། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཡིན། རྗེ་བཙུན་ཙོང་ཁ་པ་ཆེན་པོ་ཡིན་བསམ་ནས། ད་དེ་ཟེར་དུས་ད་གསོན་པ་རེད་ཤག་ད་དེ། དངོས་གནས་ཀྱི་གསོན་པ་སོ་སོའི་འབྲེལ་བ་ཐག་ཉེ་པོ་སེམས་ཐག་ཉེ་པོ་ཞིག་ཆགས་སོང་ང་། འོ་ད་དེ་ད་ང་ཁྱེད་ཀྱིས་ང་འདྲེན་རོགས་བྱེད། ད་ང་ངན་སོང་དུ་མ་གཏོང་རོགས་བྱེད། ཁྱེད་ཀྱིས་ང་བས་ད་བས་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་འདྲེན་རོགས་བྱེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ནས་ནི་བས་འདྲེན་ནས་ནི་ང་བས་དེར་ང་ལ་བས་ནི་ད་ག་སོང་ད་ལམ་བསྟན་ནས་ནི་ངའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ ཐོབ་པར་ཤོག་ཐོབ་པར་བྱེད་རོགས་བྱེད། ཐོབ་པར་གནང་རོགས་བྱེད་ཟེར་བ་དེ་འདྲ་བཞིན་གསོལ་བ་བཏབ། འོ་དེ་འདྲ་བཞིན་དད་པ་ཤུགས་ཆེན་པོ་སྐྱེས། ནི་འོད་དཔག་མེད་དེ་འོད་དུ་ཞུ། འོད་ཞུ་ཚུར་ཡོང་ཅིག་སོ་སོའི་སྙིང་ག་ལ་ཐིམ། སོ་སྙིང་ག་ལ་ཐིམ་ནས་སོ་སོའི་སེམས་དང་ངོ་བོ། འོ་སོ་སོའི་སེམས་དང་ངོ་བོ་དབྱེར་མེད་དུ་གྱུར་སོང་། བྱས། སོ་སོ་ཡང་འོད་དཀར་པོ་ཅིག་ཐིམ། ད་འོད་དཀར་པོ་དེ་དང་ད་གིན་འོད་དམར་པོ་གཉིས་དེ་གཅིག་ཏུ་འདྲེས་ད། རོ་གཅིག་ཏུ་གྱུར་སོང་། འོ་དེ་འདྲའི་བསམ་བཏང་ནས་ཤི་སོང་ན། ད་ཡར་མར་འགྲོ་ས་ཡོད་མ་རེད། ད་འཕོ་བ་རྒྱག་དགོས་མ་རེད་ད། ཁྱེད་རང་ཚོ་འཕོ་བ་ཞུ་དགོས་མ་རེད། ང་ཡིན་ན་འཕོ་བ་རྒྱག་མི་དགོས་ད་ཞུ་མ། འོ་ཁྱེད་རང་ཚོ་འཕོ་བ་རྒྱག་འཇོན་གྱི་ཡོད་མེད་མི་ཤེས། ང་རང་ཏག་ཏག་དེ་ཡོད། གདེང་ཚོད་ཡོད། འོ་ད་སྟབས་ངན་པ་ཞིག་བྱུང་ན་མ་གཏོགས་ཅིག་དངོས་གནས་གང་ཡོང་ཅི་ཡོང་ཅིག་བཟོས་བཞག་ཡོད་ད། ད་ད་ལྟ་ནས་གྲ་སྒྲིག་བྱེད་དགོས་ད། ལོ་ཆུང་ཆུང་རེད་བསྡད་ཀྱི་རེད་བསམ་ཚུལ་བྱེད་ཡ་ཡོད་མ་རེད་ད། ད་ལྟ་ནས་ད་གྲ་སྒྲིག་བྱས་ནས་ད་ལྟ་ནས་ཉམས་ལེན་བྱས། ད་དེ་ཚོ་ཨིན་ཇིའི་སྐད་ཆ་མ་ཟད་པྲེག་ཊི་ཀལ་ཞེ་པོ་ཅིག་རེད་འདུག་བ། ད་ཆོས་སྦྱང་སྦྱང་སྦྱང་ཤི་དུས་ག་རེ་བྱེད་དགོས་ཡོད་ཧ་གོ་མ་རེད་ད། ད་ཐབས་སྐྱོ་བོ་ག་འདྲ་འདུག་ད་དེ་ཚོ་ད་ལྟ་དེ་ཚོ་དངོས་གནས་དྲང་གནས་ད་ལྟ་ནས་སྦྱང་བ། ད་ལྟ་ནས་སྦྱང་། ད་དེ་ཉི་མ་དེ་རིང་ནས་འགོ་བཙུགས་པ། དེ་རིང་དགོང་དག་ནས་བྱས་ནས་འགོ་བཙུགས་པ་ད། འོ། ཨེ་ནི་དེ་འདྲས་བྱས་ནས་ཨེ་ནི་གང་ད་བསགས་ཡོང་གི་འདུག་འདུག་བསགས་ཡོང་གི་འདུག་འོ་དེ་འདྲས་བྱས་ནས་བསགས། གཅིག་བསགས། གཉིས་བསགས། གསུམ་བསགས། ཨེ་ནི་གཞུག་མ་ཏག་ཏག་ཤི་དུས་ཉམས་བྱས་ནས་ཤི་ཆོག་རེད། འོ་ད་དངོས་གནས་རང་གནས་རེད་ད། འོ་ད་ལྕགས་དེ་ཚོ་ཟུག་བྱས། འོ་ཨེ་ནི་གཟུགས་པོ་དེ་ཚོ་དཔེ་ཞུམ་པའི་བྱས་པ་ཡིན་ན། འོ་མེ་ལ་བསྲེགས་པ་ཡིན་ནའི་ད་ཕུང་པོ་བསྲེགས་པ་ཡིན་ནའི་འོ་དེ་ཚོའི་ནང་ནས་ནི་རིང་བསྲེལ་ཐོན་ཡག་དང་། སྐུ་འདྲ་མི་འདྲ་དེ་འདྲ་ཐོན་ཡག་ལ་ཡོང་སྲིད་ཀྱི་རེད་ད། དངོས་གནས་ཡོང་སྲིད་ཀྱི་རེད། ང་རང་ཡོང་སྲིད་པ་རེད་བསམ་བསམ་དྲན་གྱི་འདུག་ད་ཡང་མཐའ་གཅིག་ཏུ་བཤད་ཐུབ་མི་འདུག་སྟེ། དེ་རོ་དེ་བསྲེགས་དུས་སྒང་ལ་ཡ་དངོས་གནས་ཅིག་མེ་ཚ་གྲང་སྙོམས་པོ་བཏང་ཡག་ཞིག་འདུག་བ། མེ་ཧ་ཅང་ཚ་པོ་བཏང་སོང་ན་ནི་དེ་ནང་ལ་ཡ་ཁ་ས་རིང་བསྲེལ་དེ་ཚོ་གང་ག་ཚིག་འགྲོ་གི་རེད་བ། འབྲིང་འབྲིང་ཞིག་བཏང་བྱས། སྐད་ཆ་དྲི་ཡ་ཡོད་རེད་བ། འོ་དེ་འདྲ་བྱས། ད་རྒྱ་གར་ཡིན་ན་དཔེ་ཡག་པོ་རེད་ད། རྒྱ་གར་ཡིན་ན་དེ་འདྲ་ཡོད་མ་རེད། ཕྱི་རྒྱལ་གྱི་དེ་རོ་སྒམ་དེ་ཞེད་སྣང་ཚ་པོ་ཞིག་འདུག་ད་ང་སྨོན་ལམ་རྒྱག་གི་ཡོད་ད། ཤི་ན་ད་རྒྱ་གར་ལ་འདི་བ་ཅིག་ཤི་བ་ཤོག་བསམ། ད་དེ་འདྲ་ཡོང་མདོག་ཁ་པོ་མ་ཁག་པོ་རེད། སོ་སོ་བསམ་པ་ན་ཞུམ་གི་མ་རེད་བ། འོ་ད་རྒྱ་གར་ལ་ཤི་མཁན་དེ་ཚོ་ཁྱེད་རང་ཚོ་དངོས་གནས་སྐལ་བ་བཟང་པོ་རེད་ད། ཁྱོད་ཚོ་ཞེ་དྲག་ལྟ་རྒྱུ་ཡོད་མ་རེད། ཕྱི་རྒྱལ་ལ་ཨ་ཐང་མ་ད་ད་རོ་དེ་ཕྱི་རྒྱལ་སྐྱེལ། ད་ཁྱོད་ག་རེ་ཡོད་རེད། ལྐུགས་པ་ལྐུགས་རྐྱང་། དངོས་གནས་དྲང་གནས་ཕྱི་རྒྱ་གར་དངོས་གནས་དྲང་གནས་འཕགས་པའི་ཡུལ་སངས་རྒྱས་བཅོམ་ལྡན་འདས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་དེ་ནི་ཞིང་ཁམས། འོ་དེ་འདྲའི་རྩ་ཆེན་པོ་ཅིག་ནི། ཁ་ཐུག་ལ་ད་ནི་ཚུར་རོ་དེ་ཚུར་སྐྱེལ་ག་ཡོང་། ད་ང་ཚོ་གང་ང་རང་ཡང་བརྩི་གི་ཡོད་ད། མི་གཞན་དག་ལབ་གི་མེད་ད། ད་ཁྱེད་རང་ཚོ་བསོད་ནམས་དམན་པ་རེད་དམན་པ། རྒྱ་གར་ལ་ག་ཚོད་འདུག་རྒྱ་གར་ལ་དངོས་གནས་དྲང་གནས་བྱས་ན་ཁྱེད་རང་ཚོ་འོ་གཞུག་མ་བསོད་ནམས་ཆེན་པོ་ཡིན་བསམ་པ་བྱས་ཨ། དངོས་གནས་རེད། བསོད་ནམས་རེད། ཤི་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཨ་ནི་དཔེ་སོ་སོ་གི་ཨ་ནི་དཔེ་འཁྲིས་ལ་བཞུགས་ཡ་ཨ་ནི་ག་ཚོད་རྩ་ཆེན་པོ། འོ་དེ་འདྲའི་གི་ས་ཆ་རྩ་ཆེན་པོ་དེ་འདྲའི་ཅིག་ལ་ཨ་ནི་དེ་ད་ཚིག་སྡུག་ཅག་ཅིག་ཁ་ནས་ཤོར་འགྲོ་བྱེད་ཀྱི་འདུག་ད་ཡོད་ཤོག་ད་དེ་ག་རེ་བྱེད་ག་ཡོང་རེད་བ། འོ་ད་དངུལ་དེ་འདྲའི་ཕྲན་བུ་ཅིག་གི་ཆེད་དུ་ཨ་ནི་སོ་སོའི་བདེ་སྐྱིད་དང་དངུལ་དེ་བརྗེ་པོ་རྒྱབ། ད་སོ་སོའི་ཤི་དུས་སྒང་ལ་བློ་བདེ་པོ་ཡོང་ས་རེད་པས། རོ་སྒམ་དེ། ཕྱི་རྒྱལ་གྱི་རོ་སྒམ་དེ་ནང་ལ་ད། ཏོག་ཙམ་ཞེད་སྣང་རེ་ཞིག་འདུག་དཀོན་མཆོག་གསུམ། ཤི་ཚར་རེད་དེ་ཡིན་ནའི་ཅིག་མ་བདེ་བ་ཞིག་འདུག་རྣམ་ཤེས་དེ་ག་འདྲས་རེ་ཞིག་འགྲོ་ཡོང་བསམ་བསམ་ཞིག་རེད་བ། ད་རྒྱ་གར་ཡིན་ནའང་ད། སོ་སོ་དང་པོ་ནས་གྲ་སྒྲིག་བྱེད། མི་གྲྭ་པ་ཁ་ཤས་དེ་འདྲ་ཡོད་ད་མི། མ་ཤི་གོང་ནས་ཏག་ཏག་གྲ་སྒྲིག་བྱས་ནས་མི། ཤིང་དེ་ཚོ་དེ་འདྲའི་འོག་ལ་བཞག་ཞིག་འདུག་མི། རྒན་ཁང་གཉེར་ཡིན་ནི་ཅི་རེད། རྒན་ཁང་གཉེར་ཟེར། གྲྭ་པ་ཉམ་ཆུང་ཡག་པོ་ཞེ་པོ་ཅིག་རེད། ཨོ་མི། སོ་སོའི་རོ་སྲེག་ཡ་ཤིང་དེ་ཚོ་དེ་འདྲའི་འོག་ལ་ཏག་ཏག་བཞག་བཞག་ཚར་མི། ཨོ་སྐུ་གཤེགས་དེ། གྲྭ་པ་ཉམ་ཆུང་ཡག་པོ་ཞེ་པོ་ཅིག་རེད། དཔེ་ཆ་ཤེས་མཁན་དེ་འདྲ་མ་རེད། གྲྭ་པ་ཉམ་ཆུང་བསམ་པ་དང་ཐུགས་སེམས་བཟང་པོ་ཞེ་པོ་ཅིག་རེད། ཨོ་མི། དེ་འདྲའི་འོག་ལ་ཤིང་དེ་ཚོ་ཏག་ཏག་བཞག་བཞག་ཟེར་འདུག་རོ་སྲེག་ཡ། ཕུང་པོ་སྲེག་ཡ་ཤིང་དེ་ཚོ་བཞག་ཨེ་ནི། དེ་ས་སྣུམ། ས་སྣུམ་དེ་འདྲ་ལྕགས་དམ་གང་བཞག་ཨོ་དེ་ཚོ་ཏག་ཏག་བྱས་ནས་ཙག་སྒྲ་དང་བཅས་པ་གང་ག་བཞག་བཞག་ཟེར་འདུག་ཨོ་དེ་འདྲ་ཞིག་དགོས་རེད། ཨོ་རྒྱ་གར་ཡིན་ན་ག་འདྲ་སྐྱིད་པོ། དངོས་གནས་དྲང་གནས་སེམས་པ་དེ་ཡང་དཔེ་སྐྱིད་པོའི་ངང་ནས་ཤི་གི་རེད་ད། ཤི་ན་རྒྱ་གར་ལ་ཤི་ཤི་ཁྱེད་རང་ཚོ། ཨོ་དེ་བ་ལས་ཡོད་ན་རྒྱ་གར་ལ་ཕར་ཕྱིན། ཨ་ནི་བླ་མ་རྩ་ཆེན་པོ་འདི་སྔོན་མ་ཉེ་ཆར་རང་རྒྱ་གར་ཕེབས་ནས་གྲོངས་སྐུ་གཤེགས་ཡག་ད་བ། དྷ་རམ་ས་ལ། ཨོ་དེ་འདྲས་དེ་འདྲས་ཟེར་བསམ་སྨོན་ལམ་རྒྱག་པ་སྨོན་ལམ། ཨ་ནི་གི་ས་ཆ་དངོས་གནས་དེ་འདྲས་དེ་འདྲས་རྩ་ཆེན་པོ་ཅིག་ལ་གྲོངས་པ་ཡིན་ན་རྣམ་ཤེས་དེ་དཔེ་སེམས་སྐྱིད་པོའི་ངང་ནས་གྲོངས་ཀྱི་རེད་བ། ཨོ་ད་ཁྱེད་རང་ཚོ་རྒྱ་གར་བཞུགས་མཁན་ཁྱེད་རང་ཚོ་དངོས་གནས་རྩ་ཆེན་པོ་ཁྱེད་རང་ཚོ་ཞེ་དྲག་བསོད་ནམས་ཆེན་པོ་རེད། ང་རྒྱ་གར་ཕྱི་རྒྱལ་ཐར་མ་སོང་ཟེར། ཨོ་དེ་འདྲའི་རྩ་ནས་བསམ་སྟངས་ཡོད་མ་རེད། ཞེ་དྲག་ཁྱེད་རང་ཚོ་དངོས་གནས་སྐལ་བ་བཟང་པོ། ང་ཡིན་ན་ད་ལྟ་དངོས་གནས་དྲང་གནས་དངོས་གནས་བྱས་ན་རྒྱ་གར་དེ་བ་ཅིག་དེ་ཡོད་རེད་བྱས་ན་བསམ་ཚུལ་དྲན་གྱི་འདུག་དངོས་གནས་དྲན་གྱི་འདུག་ད་དེང་སང་ད་ད་དུང་འོ་རེད་ད་ཡོད་ཤོག་ཨོ་དེ་འདྲ་བྱས་ནས་ཨོ་ད་ཨོ་དེ་འདྲ་བྱས་ནས་ད་སོ་སོ་ཡིན་ན་ཤི་ན་རྒྱ་གར་དེ་བ་ཅིག་ལ་ཤི་རོགས་བྱས་ན་བསམ་ཚུལ་དྲན་གྱི་འདུག་ཨོ་དེ་འདྲ་བྱས་ནས་ཨ་ནི་མའི་ཕུང་པོ་དེ་ཚོ། ད་ག་ཚོད་དཔེ་དངོས་གནས་ཅིག་འདུག་ཨ། ཅིག་ཨ་ནི་མི་དགེ་འདུན་པ་མང་པོ་དེ་ག་འདྲ་པོ་ཅིག་ཡོད་རེད། དེ་ཚོ་ཕེབས། དེ་ཚོ་གི་ཐུགས་སྨོན་གནང་། སོ་སོ་དངོས་གནས་སྐྱིད་པོ་བྱས་ནས་བདེ་བ་ཅན་གྱི་ཞིང་ཁམས་ཡིན་ན་འདྲ། དགའ་ལྡན་ཡིད་དགའ་ཆོས་འཛིན་ལ་སྐྱེ་འགྲོ་གི་རེད་ད། དེ་རེད། ཨ་རེད་སོང་ཨ། ཨོ་དེ་འདྲ་བྱས་ནས་ད་ད་ལྟ་ནི་ད་དེ་རིང་ནས་དེ་རིང་དགོང་དག་ནས་བྱས་ནས་ནི་འགོ་བཙུགས་གནང་ཞིག་ཨོ་དེ་ཉམས་ལེན་བྱས་ཏེ་འགོ་བཙུགས་ད། ཏག་ཏག་ཡོང་གི་རེད། ཨོ་དེ་བྱས་ད་ངས་དེ་ནས་མ་ངས་དཔེ་ཆ་དེ་ངས་མ་འཁྱུག་ཟིག་བྱས། ཨོ་ད་ལས་ད་དགོངས་ན་དགོངས། ཨོ་རེད་ཨོ་རེད་རེད་ད་དེ་ཟེར་ཡ། ཨོ་དེ་འདྲ་བྱས་ད་དེ་ནས་འདི་རེད་འདི་བྱས་ད། ཨ་ཨ་གོ་ཨ། ཅིག་གོ་ཨ། ད་ད་ད་ཨོ་དེ་འདྲའི་གི་ཨ་ནི་ཨོ་ད་དད་པ་རྒྱལ་བ་འོད་དཔག་མེད་ལ་ཨ་ནི་ཨོ་དད་པ་བྱེད་ཀྱི་ཡིན་ན་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་ད། མདོ་དཀོན་བརྩེགས་ནང་གསུངས་ཡོད། ཨོ་དེ་ཁུངས་འདི་ད་དེ་ཞུ་ཨ་ངས་བསྟན་པ། འདི་མ་རེད། འདི་ག་མ་བྱེད་ཨ་ད་ངས། དཔེ་ཆ་འདི་ན་ཡོད། ཅི་འདི་ན་ཡོད་ངས་དེ་ཡོད་རེད་དེ་མཁན་ད། ཨོ་དེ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 ་ཤོ། ཨོ་གཟིགས་འདུག་པས། དཀོན་བརྩེགས་ཟེར་ཞིག་འདུག་པས། ཨོ་ཡིན་ལ། ཨོ་དེ་ཚོ་བྱས་ཙང་མདོ་དཀོན་བརྩེགས་དཀོན་མཆོག་བརྩེགས་པ་རེད་བ། རཏྣ་ཀུ་ཊ་ཟེར། ཨོ་མདོ་དཀོན་བརྩེགས་དཀོན་མཆོག་བརྩེགས་པ་ཟེར་སྡེ་དགེ་བཀའ་འགྱུར་བཀའ་པ། ཤོག་གུ་158ཀྱི་བདུན་ཚིགས་ཡིག་ཕྲེང་བདུན་པ་ནང་ལ་ག་སོང་ཀུན་དགའ་བོ། སེམས་ཅན་གང་དག་ཁ་ཅིག་ནི་དེ་བཞིན་གཤེགས་པ་དེས། རྣམ་པས་ཡང་དང་ཡང་དུ་ཡིད་ལ་བྱེད་པ་དང་། ད་ང་རང་ཚོ་གི་དེ་ནི་ད་དེ་བཞིན་གཤེགས་པ་དེ་ཟེར་ན་ད་རྒྱལ་བ་འོད་དཔག་མེད་རེད་བ། རྒྱལ་བ་འོད་དཔག་མེད་ཡང་དང་ཡང་དུ་དེ་གི་ཁོང་གི་རྣམ་པ་དེ་སྐུ་ཡི་རྣམ་འགྱུར་དེ་ནི་ཡང་ཡང་བསམ་བཏང་ན་ཟེར་བ་ཡིད་ལ་བྱེད་པ་དང་། དགེ་བའི་རྩ་བ་མང་པོ་དཔག་ཏུ་མེད་པ་སྐྱེ་བ་དང་། ད་དད་པ་དང་དེ་འདྲའི་བྱས་ནི་ཚོགས་བསགས་ཚུལ་གང་ད་ཡན་ལག་བདུན་པ་དེ་ཚོ་ནི་ཚོགས་ཨ་ནི་དགེ་བ་མང་པོ་བསགས་ཀྱི་རེད་བ། དགེ་བ་དཔག་ཏུ་མེད་པ་སྐྱེ་བ་དང་། བྱང་ཆུབ་མཆོག་ཏུ་ཡོངས་སུ་བསྔོས་ཏེ་ནི་བསྔོ་བ་བྱས་ནས། འཇིག་རྟེན་གྱི་ཁམས་དེར་སྐྱེ་བར་སྨོན་ལམ་འདེབས་པ་དེ་དག་ད་ཅི་བྱས་ན་ད་འཇིག་རྟེན་ཁམས་དེ་ཟེར་དུས་བདེ་བ་ཅན་རེད་བ། བདེ་བ་ཅན་ལ་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་པ་དེ་དག་སྨོན་ལམ་འདེབས་པ་དེ་དག་འཆི་བའི་དུས་ཉེ་བར་གནས་པ་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔག་མེད་དེས། དགེ་སློང་གི་ཚོགས་དུ་མས་ཡོངས་སུ་བསྐོར་ཅིང་མདུན་གྱིས་བལྟས་ནས་བཞུགས་པར་གྱུར་ཏེ། ད་སྨོན་ལམ་རྒྱག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་ཅིང་དེ་བྱེད་དུས་ནི་རྒྱལ་བ་འོད་དཔག་མེད་ཨ་ནི་འཁོར་དགྲ་བཅོམ་པ་དང་ཨ་ནི་དགེ་སློང་དེ་ཚོ་གིས་ཨ་ནི་བསྐོར་ནས་ཨ་ནི་སོ་སོའི་མདུན་ལ་ཕེབས་ཀྱི་རེད་ཟེར། བལྟས་ནས་བཞུགས་པར་གྱུར་ཏེ། དེ་དག་གིས་བཅོམ་ལྡན་འདས་འོད་དཔག་མེད་དུ་མཐོང་ནས་རབ་ཏུ་དང་བ་རབ་ཏུ་དང་བའི་སེམས་ཀྱིས་ཤི་འཕོས་ཏེ། བྱས་ན་ད་སོ་སོ་ཨ་ནི་རྒྱལ་བ་འོད་དཔག་མེད་འཁོར་དཔག་ཏུ་མེད་པ་ཨ་ནི་མཇལ་ནས་ཨ་ནི་སོ་སོའི་དད་པ་ཤུགས་སྐྱེས་ནས་རབ་ཏུ་དང་བ་ རབ་ཏུ་དང་བའི་སེམས་ཀྱིས་ཤི་འཕོས་ཏེ་ཤི་སོང་ན། འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ་ཟེར་འདུག་བ། དེ་བྱས་ཙང་ད་འདི་རེད་ད། ཁུངས་འདི་རེད་ད། དེ་ན་རྒྱལ་བ་འོད་དཔག་སོ་སོ་རྒྱལ་བ་འོད་དཔག་མེད་ཨ་ནི་གསལ་བཏབ་ནས་སོ་སོ་བསམ་གསལ་བཏབ་ནས་གསལ་བཏབ་ནས་ཨ་ནི་དེ་ལ་ཨ་ནི་བས་ད་ང་བས་བདེ་བ་ཅན་གྱི་ཁྱེད་ཀྱི་ཞིང་ཁམས་རྒྱལ་བ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་གསུངས་སྨོན་ལམ་རྒྱག་ཡོང་དུས་སྒང་ལ་ཨ་ནི་རྒྱལ་བ་འོད་དཔག་མེད་མདུན་ལ་བྱོན་གྱི་རེད་ཟེར། འཁོར་དང་བཅས་པ་བྱོན་གྱི་རེད། འཁོར་དང་བཅས་པ་བྱོན་ནས་ཨ་ནི་ལམ་སང་རྒྱལ་བ་འོད་དཔག་མེད་མཇལ་གྱི་རེད་བ། རྒྱལ་བ་འོད་དཔག་མེད་མཇལ་དུས་ད་དཔེ་ཞེ་པོ་ཅིག་སེམས་དང་བ་ཞེ་པོ་སྐྱེས་ནས་ཨོ་སེམས་དགའ་བོ་ཞེ་པོ་ཆགས་ནས་དང་བ་སྐྱེས་ནས་ཨ་ནི་དང་བ་དེའི་ངང་ནས་ཤི་སོང་ན་ཨ་ནི་ཨོ་བདེ་བ་ཅན་གྱི་སྐྱེ་གི་རེད་ཟེར་ཏེ། བདེ་བ་ཅན་དེ་ཉིད་དུ་སྐྱེ་བར་འགྱུར་རོ་ཟེར། འཇིག་རྟེན་གྱི་ཁམས། བདེ་བ་ཅན་དེ་ཉིད་དུ་ཀུན་ཀྱང་སྐྱེ་བར་འགྱུར། ཀུན་དགའ་བོ་རིགས་ཀྱི་བུ་མོ་གང་ལ་ལ་དག་གིས་ཚེ་འདི་ཉིད་ལ་དེ་བཞིན་གཤེགས་པ་འོད་དཔག་ཏུ་མེད་པ་མཐོང་ཞིང་ཅི་མ་རུང་། མཐོང་ཡང་ཅི་མ་རུང་སྙམ་དུ་སེམས་པ་དེས། བླ་ན་མེད་པ་ཡང་དག་པའི་བྱང་ཆུབ་ཏུ་སེམས་བསྐྱེད་ལ། ལྷག་པའི་བསམ་པའི་རྒྱུད་ཀྱིས་སངས་རྒྱས་ཀྱི་ཞིང་དེར་སྐྱེ་བར་བྱ་བའི་ཕྱིར་སེམས་ཡང་དག་པར་བཏང་སྟེ། དེ་བཏང་སྟེ་ཟེར་བ་གཏད་དེ་མེད་འགྲོ་དྲན་འདུག་ངས། སེམས་ཡང་དག་པར་གཏད་དེ་མེད་འགྲོ་དྲན། བཏང་སྟེ་ཟེར་ན་གོ་རྒྱུ་རང་མི་འདུག་ད་ཡིན་ན་མི་ཤེས། བཏང་སྟེ། དགེ་བའི་རྩ་བ་རྣམས་བསྐྱེད་པར་བྱ་ཞིང་ཡོངས་སུ་བསྔོ་བར་བྱའོ། ཀུན་དགའ་བོ། གང་དག་ཡང་དེ་བཞིན་གཤེགས་པ་དེ་ཡང་ཡིད་ལ་བྱེད་ཅིང་དགེ་བའི་རྩ་བ་མང་པོ་དཔག་ཏུ་མེད་པ་རྒྱུད་ལ་སྐྱེས་ལ། སངས་རྒྱས་ཀྱི་ཞིང་དེར་སེམས་ཡང་དག་པར་གཏོད་པ་དེ་དག་འཆི་བའི་དུས་ཉེ་བར་གནས་པ་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔག་ཏུ་མེད་པ་དེའི་ཁ་དོག་དང་དབྱིབས་དང་ཆུ་ཞེང་དང་ཞབས་འབྲིང་བ། དགེ་སློང་གི་དགེ་འདུན་ཅི་འདྲ་བ་དེ་འདྲ་བ། དེ་འདྲ་བའི་སངས་རྒྱས་ཀྱི་སྤྲུལ་པ་དག་མདུན་དུ་གནས་པར་གྱུར་ཏེ། དེ་དག་དེ་བཞིན་གཤེགས་པ་དེ་དག་དེ་བཞིན་གཤེགས་པ་དེ་དག་མཐོང་བས་རབ་ཏུ་དང་བ་ལ། དམིགས་པའི་ཏིང་ངེ་འཛིན་དེ་དག་དང་བརྗེད་པ་མེད་པའི་དྲན་པས་ཤི་འཕོས་ནས་སངས་རྒྱས་ཀྱི་ཞིང་དེ་ཉིད་དུ་སྐྱེ་བར་འགྱུར་རོ། ད་དེ་རྡོག་རྡོག་དེ་རེད་ཤག་ད། འོ་ད་དེ་རེད། ད་དེ་མང་པོ་མ་བ་བྱེད། ཨ་རེ། སྐྱེ་བར་འགྱུར་རོ། ཀུན་དགའ་བོ་སེམས་ཅན་གང་དག་དེ་བཞིན་གཤེགས་པ་དེས་ཐ་ན་སེམས་བསྐྱེད་པ་གཅིག་ཙམ་རྗེས་སུ་དྲན་པར་བྱེད་ཅིང་སངས་རྒྱས་ཀྱི་ཞིང་དེར་སྐྱེ་བར་ཡང་འདོད་ལ། ཆོས་ཟབ་མོ་དང་འཆད་པ་ན་དཀའ་བ་ཐོབ་ཅིང་སྒྱིད་ལུག་པ་མེད་པ། སྒྱིད་ལུག་པ་མེད་ལ། མི་འགོང་མི་ཞུམ། ཐ་ན་སེམས་བསྐྱེད་པ་གཅིག་ཙམ་དེ་བཞིན་གཤེགས་པ་འོད་དཔག་ཏུ་མེད་པ་དེས་ཡིད་ལ་བྱེད་དེ། འདོད་པ་ཡང་སྐྱེས་ན། དེས་དེ་དག་རྨི་ལམ་ན་དེ་བཞིན་གཤེགས་པ་འོད་དཔག་ཏུ་མེད་པ་མཐོང་ཞིང་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པར་འགྱུར་རོ། ད་དེ་རེད་ཤག་ད། ད་ཡག་པོ་འདུག་ཨ། ད་ངས་དེ་མ་དཔེ་ཆ་དེ་ངས་ལྟ་གིན། ཨ་རེད། ད་དེ་འདྲའི་ར་ཅིག་རེད། ད་དཔེ་ཆ་དེ་དཀོན་མཆོག་འཇིགས་མེད་དབང་པོའི་དཔེ་ཆ་དེ་ད་དེ་རེད། ངས་ག་ལེ་ག་ལེ་མ། ཨིན་ཇི་གི་ཅིག་མ་སི་ཀོ་རོལ་བྱས་པ་དེ་མ། ཨོ་དེ་འདྲ་རེད། ཨ་ནི་ག་ལེ་ག་ལེ་ཀ་གི་ཀ་གི་བྱེད་ཆོག་རེད་བ། ཨོ་དེ་འདྲ་བྱས། འོ་རེད། གཅིག་ཆད་ཤག་ད་ལྟ་ཟེར། ཆད་ཤག་ཟེར་ན་ད་དུང་སྣོན་པ་རྒྱག་དགོས་འདུག་ཨོ་དེ་འདྲ་བྱས། ད་ངས་ག་ལེ་ག་ལེ་བྱེད་ཀྱི་ཡིན། དེ་དུས་ཁྱེད་རང་ཚོ་ཀམ་པུ་ཊར་ནང་ནས་ཨ་ནི་ཀ་གི་ཀ་གི་བྱེད་ཆོག་རེད་བ། ཡུ་ཊུབ་ནང་ཀ་གི་ཀ་གི་བྱེད། ད་དེ་རེད། དེ་ས་སྐྱ་པཎྜི་ཏའི་གི་གསུང་ཆོས་དེ་རེད། དེ་མདོར་བསྡུས་བྱས་པ་རེད། རེད་དོ། མདོར་བསྡུས་མདོར་བསྡུས་རེད་དོ། ད་དེ་ལས་བསྡུས་ཡོད་ཚིགས་བཅད་ནང་བསྡད་བཞག་ཤོག་ས་སྐྱ་པཎྜི་ཏ་གི། ཨོ་དེ་རེད། དེ་རེད་ད། ཨོ་དེ་ངས་ཁུངས་དེ་བཀོད་དོ། དེ་མདོ་དཀོན་མཆོག་བརྩེགས་པའི། ཨོ་ད་དེ་རེད། ད་དེ་འདྲས་རེད་ཅེས་རེད་ཤག་དེ་དེ་འདྲས་རེད་སོང་ཨ། ད་དེ་འདྲས་རེད་ཅེས་རེད། ད་གིན་སྣོན་པ་བརྒྱབ་ན། ད་སྣོན་པ་བརྒྱབ་པ་ཡིན་ན། ད་གིན་ངས་སྣ་ཁུག་གཡས་པ་དང་གཡོན་པ་ཅིག་བཤད་སོང་ཨ། ད་དེ་འདྲས་མ་བྱས་པ་བྱས་ཡང་ས་སྐྱ་པཎྜི་ཏའི་གསུང་ནང་ལ་ཡང་། སོ་སོའི་ད་གང་བྱས། སོ་སོའི་གི་སེམས་དེ་འོད་དཀར་པོ་ལ་གྱུར་ནས། ད་འོད་དཀར་པོ་དེ་འདྲའི་སྐད་ཆ་ཡོད་མ་རེད། ད་ཡིན་ནའི་དེ་འདྲའི་བསམ་སྟངས་འགྲིག་གི་རེད། འོད་དཀར་པོ་ལ་བསམ་བཏང་ནས་སྣ་ཁུག་ནང་ནས་ཕར་སྣ་ཁུག་གཉིས་ཀ་ནས་ཕར་ཕྱིན། སྣ་ཁུག་ནས་ཕྱིར་བྱུང་ནས་ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་ཨ་ནི་ཤངས་བུག་ནས་མར་ཞུགས་ཏེ་ཨ་ནི་ སྙིང་གའི་ཧྲཱིཿ་ཡིག་ལ་མར་ཐིམ། ཨ་ནི་དེ་ནས་ཐད་ཀར་ཐུགས་ཀ་རང་ནས་ཚུར་ཐད་ཀར། དེ་ཤངས་བུག་ནས་ཚུར་ཡོང་མ་དགོས་པ་བྱས། ཐུགས་ཀ་རང་ནས་འདུག་ཐད་ཀར། ནི་སྒོར་སྒོར་ཞིག་ཏག་ཏག་འདུག་ཡོང་གི་འདུག་བ། སྐོར་ར་ཏག་ཏག་ར་ཡོང་གི་འདུག་བ། དེ་འདྲས་ཞིག་ཐུགས་བསམ་བཞེས་མེད་འགྲོ། ཨ་ནི་ཐུགས་ཀ་ནས་ཚུར་ཐུགས་ཀ་ཁ་ཐུག་དེ་ནས་ད་གིན་ཤངས་བུག་ནས་ཚུར་ཡོང་ཡ་ཡིན་པ། ད་དེ་འདྲས་མ་དགོས་པ་བྱས། རྙོག་དྲ་མ་དགོས་པ་བྱས། ཤངས་བུག་ནས་ཕར་ཕྱིན་བྱས། ཐིམ་པ་རེད་བ། སོ་སོའི་སེམས་དེ་འོད་དཔག་མེད་ཀྱི་ཐུགས་དང་གཅིག་ཏུ་འདྲེས་སོང་ང་། ད་དེ་ནས་འོད་དཔག་མེད་ཀྱི་ཐུགས་དེ་འོད་དམར་པོ་དེ་ཚུར་ཡོང་། དེ་ནས་ཚུར་བྱུང་ནས་སོ་སོའི་སྙིང་ག་ལ་ཐིམ། འོ་དེ་འདྲས་བསམ་བཏང་རེད་ད། སྐོར་ར་འདུག་རྒྱག་དང་། དང་པོ་གསུམ་བྱས། དེ་འདྲས་བྱས་ན་འགྲིག་གི་རེད་ཡ། དེ་བྱས་ན་འགྲིག་ད་ང་རང་གི་བསམ་བློ་བཏང་ན། བསམ་ཚུལ་བྱས་ན། དེ་འདྲས་རང་མ་བྱས་ན་འགྲིག་ཡང་གསུམ་པ་དེ་རེད་ད། ད་དེ་ངས་ང་རང་བསམ་བློ་རེད། དེ་ཁྱད་པར་གཅིག་པ་རེད། དོན་དག་གཅིག་པ་གཅིག་རྐྱང་རེད་ནས། ཁ་ཐུག་བསམ་བཏང་ན་འགྲིག་རེད། ཁ་ཐུག་ཐུགས་ཀ་ནས་རྒྱལ་བ་འོད་དཔག་དེ་ཤངས་བུག་དང་དེ་འདྲའི། འོ་རེད། ངག་གི་ལམ་ནས་ཅིག་ཡོད་ད། ས་སྐྱ་པཎྜི་ཏའི་ངག་གི་ལམ་ནས་གསུང་ཡ་ཅིག་ཡོད་རེད། དང་པོ་དེ་སྣ་སྒོ་ནས་ནི་ཕར་ཕྱིན། ཨ་ནི་གཉིས་པ་དེ་ངག་ནས་མར་རེད་པས། ད་ཡོད་ཤོད་ད་དེ་འདྲའི་ཏོག་ཙམ་མ་འདྲ་ཅིག་ཡོད། ད་གང་ཅི་དེ་འདྲའི་མ་དགོས་པ་བྱས། ཁ་ཐུག་བྱས་འགྲིག་རྒྱལ་བ་འོད་དཔག་མེད་ཀྱི་ཐུགས་ཀ་ནས་དེ་འོད་དམར་པོ་དེ་ཁ་ཐུག་ཐུགས་ཀ་ནས་ཚུར་བྱུང་ནས་སོ་སོའི་ཁ་ཐུག་སོ་སོའི་སྙིང་ག་ལ་མར་ཐིམ། སོ་སོའི་སེམས་ལ་ཐིམ། འོ་དེ་འདྲ་ཞིག་སོ་སོའི་སེམས་ནས་ཕར་ཁ་ཐུག་ཕར་འགྲོ་ན་འགྲིག་རེད། སོ་སོའི་སེམས་འོད་དཀར་པོ་དེ་ཕར་སྐྱ་ནར་ནར་ཕྱིན་བྱས། རྒྱལ་བ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཕར་ཐིམ། དེ་གཅིག་ཏུ་རོ་གཅིག་ཏུ་གྱུར་སོང་བསམ་ཚར་བྱས། ཨ་ནི་རྒྱལ་བ་འོད་དཔག་མེད་ཐུགས་ཀ་ནས་འོད་དམར་པོ་ཚུར་ཡོང་བྱས། ཨ་ནི་ཐུགས་དེ་འོད་དམར་པོ་གི་བསམ་སྟངས་ཡོད་རེད་བ། དེ་ཚུར་ཡོང་བྱས་སོ་སོ་ཐད་ཀར་སོ་སོའི་ཡིད་ལ་ཐིམ། སྙིང་ག་ལ་ཐིམ་ནས་དེ་སོ་སོའི་སེམས་ཀྱང་རོ་གཅིག་ཏུ་གྱུར་སོང་བསམ། དེ་འདྲ་བྱས་ན་འགྲིག་རེད། ཁྱད་པར་ཅི་ཡང་ཡོད་མ་རེད་དེ། ཁྱད་པར་ཡོད་མ་རེད། ད་དེ་ད་དེ་ཚོ་ད་ཁྱད་པར་ཁྱོན་ཡོད་མ་རེད་དེ། དཔེ་ཆ་མང་པོ་ནང་ལ་དེ་འདྲའི་མང་པོ་ཡོད་རེད། འོ་དེ་ཡིན་ཙང་ཁ་ཐུག་བྱས་ན་འགྲིག་གི་འདུག་ད་རྗེས་མ་སོ་སོ་ཤི་དུས་འོ་རེད་ད། དེ་ཉལ་བསྡད་དུས་སྒང་ལ་ཏོག་ཙམ་སྟབས་མ་བདེ་བ་རེ་བྱས་པ་རེད། འོ་ད་ཤི་དུས་ད་ལྟ་ནས་བསམ་བཏང་དགོས་ད། ད་ལྟ་ནས་ཤི་ཡག་གྲ་སྒྲིག་བྱེད་དགོས་ད། དེ་ད་ཤི་དུས་སྒང་ལ་ག་འདྲ་ཤི་གི་འདུག་མི་ཚོ་ཤི་དུས་གན་རྐྱལ་ལོག་ཅིག་དཔེ་དཀའ་ལས་ཁག་ཅིག་དབུགས་ཆད་འགྲོ་བྱས་ཏེ་མར་འདུག་སེ་བསྡད་ཀྱི་འདུག་ཨ་ནི་གློ་གཡས་གཡོན་བསྡད་ཡག་དྲན། ཁ་ཤས་ནས་ཨུ་ཚུགས་རྒྱག་ནས་ཡང་ཡར་ཙོག་ཙོག་བྱས་བསྡད། ད་དེ་འདྲའི་དགོས་མ་རེད་ཡ། ཙོག་ཙོག་བྱས་བསྡད་དགོས་མ་རེད། ཁ་ཤས་ཨུ་ཚུགས་རྒྱབ་ནས་ཙོག་ཙོག་བསྡད་མ་ཐུབ་ན་ཨུ་ཚུགས་རྒྱབ་བསྡད་མཁན་དེ་འདྲ་འདུག་ག་ད་དེ་ཚོ་འཇིག་རྟེན་ཆོས་བརྒྱད་རང་རེད་བ། ད་ཤི་དུས་འཇིག་རྟེན་ཆོས་བརྒྱད་བྱས་ནས་ག་རེ་ཆོ་ཡག་རེད། ཨ་ཁ། ཤི་དུས་སྒང་ལ་ཡང་འཇིག་རྟེན་ཆོས་བརྒྱད་དེ་སླེབས་ནས། ད་མི་ཚོ་ཨོ་ཁོ་དེ་འདྲ་བྱས་ནས་མཉམ་བཞག་བྱས་ནས་ཤི་རེད་ད་ཟེར་དེ་འདྲའི་སྐད་གྲགས་ཅིག་ད། ད་དེ་ང་ཚོ་འཇིག་རྟེན་ཆོས་བརྒྱད་མགོ་ནས་སྐྱེ་དུས་ནས་བྱས་ནས་འཇིག་རྟེན་ཆོས་བརྒྱད་རྐྱང་རྐྱང་བྱས། ད་ཤི་དུས་སྒང་ལ་འཇིག་རྟེན་ཆོས་བརྒྱད་བྱས། ད་ཡང་བླ་མ་སྐྱེས་བུ་དམ་པ་ཁ་ཤས་རེ་གཉིས་ཙམ་ཡོད་རྒྱུ་རེད། ད་མི་དེ་འདྲ་བྱས་ནས་ཤ་རེ་འགའ་དེ་འདྲ་ཡོད་རེད། ད་དེ་དམིགས་བསལ་རེད་བ། དེ་མ་ང་རང་ཚོ་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་ཡང་དེ་འདྲ་ཞིག་གཤེགས་ཡོད་མ་རེད། ཨ་ནི་མྱ་ངན་ལས་འདས་ཡོད་མ་རེད། མྱ་ངན་འདས་དུས་ག་འདྲས་འདས་དང་། ཕྱག་གཡས་པ་འདུག་སེ། ཨ་ནི་ཁ་སོ་ད། ཕྱག་གཡས་པ་དེ་འོག་ལ་བཞག་བྱས། ཨ་ནི་གློ་ཡིན་ན་གཞོགས་གཡས་བསྟན་བྱས། ཨ་ནི་གཟིམ་ཁུག་པ་ནང་བཞིན་བྱས་ནས་ཨ་ནི་གཤེགས་མྱ་ངན་ལས་འདས་འདུག་བ། རེད་བ། སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོ་དྲག་ཞེ་པོ་བསམ་བསམ་ཅིག་བྱས་ན་ནི་ཡང་རྒས་ཤོར་ཡག་ར་ཅིག་རེད་ད། སངས་རྒྱས་བཅོམ་ལྡན་འདས་ཡང་དེ་ཚོ་ཚོགས་ཚོགས་བྱས་ནས་རྡོ་རྗེ་སྐྱིལ་ཀྲུང་བྱས་ནས་ཨ་ནི་ཞིང་ལ་ཕེབས་མི་འདུག་བ། རེད་བ། མྱ་ངན་ལས་འདས་མི་འདུག་བ། ཨོ་ད་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདའ་བའི་ཚུལ་ག་འདྲས་མཛད་ཡོད་ན་དེ་ནང་བཞིན་བྱས་ན་ཡག་ཤོས་རེད་ད། དེ་མི་སྲིད། ཨོ་དེ་འདྲས་བྱས། ད་དེ་འདྲས་བྱས་ན་ཡང་བདེ་བོ་མི་འདུག་ན། ད་ཨོ་དེ་ད་ལྟ་ནས་འདུག་ཟེར་ན། ཁ་སོ་གུམ། དེ། ཁ་སོ་རེད། ལག་ལེན་བཀར་བ། ད་ལྟ་ནས་ལག་ལེན་བཀར་ཏེ་ག་འདྲས་ཡོང་འདུག་བལྟས་ཅིག་ཤི་དུས་གང་འདུག་ཟེར་ད། མར་ཉལ་བསྡད་ཅིག་བསམ་བཏང་ན་ག་འདྲས་འདུག་ཙོག་ཙོག་བྱས་ནས་བསམ་བཏང་དུས་ཏག་ཏག་ཡོང་གི་འདུག་བ། དེ་ཚོ་ཏག་ཏག་ཡོང་གི་རེད། མར་ཉལ་བསྡད་དུས་ཡང་མ་བདེ་བ་ཅིག་ཡོད་ད། མར་ཉལ་བསྡད་དུས་མར་ཉལ་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་འོད་དཔག་མེད་ཡར་ཙོག་ཙོག་བཞུགས། སོ་སོ་མར་ཉལ་བསྡད་དུས་དེ་འོད་དེ་ཡང་ཁ་ཐུག་རྒྱག་ར་མ་བྱས་བྱས། ཨ་ནི་ཡང་ཏོག་ཙམ་ཐུགས་གན་རྐྱལ་ལོག་ནས་ཉལ་ན་ཡག་ཡག་ཡག་ར་ཅིག་ད། ད་ཤི་དུས་ད་རང་དབང་ཡོད་མ་རེད་བ། ད་དེ་འདྲ་དེ་འདྲ་བསྡད་པ་ཡིན་ན་གནད་འགག་མི་འདུག་ཡ། ཨ་ནི་ཏག་ཏག་ཁ་ཐུག་ཏག་ཏག་རྒྱག་གི་འདུག་བ། འདུག་བྱས་ན་ཡང་ད་ད་ལྟ་ནས་སྦྱོང་བརྡར་བྱེད་པ། ད་ལྟ་ནས་སྦྱོང་བརྡར་བྱས་ན་ཨ་ནི་ཤི་དུས་ཏག་ཏག་ཁོ་རང་དཀའ་ལས་མེད་པ་ཏག་ཏག་ཡོང་གི་རེད། ཨ་ནི་ཤི་ད་ལྟ་ག་གེ་མ་བྱེད། ཆགས་སྡང་ཤ་སྟག་བྱེད། ཤི་ཁ་ལ་མ་ཞི་བ་བྱེད་ཁ་བྱས་ན་ཕན་གི་མ་རེད་ད། ད་ལྟ་ནས་འབྲེལ་བ་བཞག་ད་ལྟ་ནས་འབྲེལ་བ་བཞག་གོམས་འདྲིས་བྱེད། དཔེར་ན་ང་འདྲ་བོ་བྱས་ན་འོ་ད་སངས་རྒྱས་བཅོམ་ལྡན་འདས་ཟེར་དུས་ཨ་ནི་དངོས་གནས་དྲང་གནས་ད་ལམ་སང་སེམས་ནང་ཚོར་བ་མི་འདྲ་བ་ཞེ་པོ་ཅིག་སླེབས་ཡོང་། དེ་དུས་ཉེ་པོ་ཞེ་པོ་ཆགས་འདུག་དེ་སོ་སོའི་བླ་མ་ཟེར་དུས་ཉེ་པོ་ཆགས་ཆགས་རེད་བ། སོ་སོའི་རྩ་བའི་བླ་མ་དང་སོ་སོའི་བརྒྱུད་པའི་བླ་མ་སེམས་ནང་ཉེ་པོ་ཞེ་པོ་ཆགས་ཀྱི་འདུག་ད་ཡང་ང་ཡི་དམ་ཨ་ནི་གསང་བ་འདུས་པ་བསམ་དུས་ལམ་སང་མིག་ཆུ་ཤོར་འགྲོ་བྱེད་ཀྱི་འདུག་འོ་དེ་འདྲ་བྱས་དུས་ད་སོ་སོ་ཤི་དུས་སྒང་ལ་དེ་དོན་ལ་ཡོད་ན་ཕེབས་སོང་ན་ད་ག་འདྲས། གོ་འཕང་མཆོག་དེ་ཚེ་འདིར་མ་ཐོབ། ཚེ་འདིར་མ་ཐོབ་ཀྱང་། ཕྱི་ཚེ་རྗེ་བཙུན་ཡང་ཡང་འཁོར་བྱེད་ཅིང་། ནི་ཁ་སང་ད་ཚིག་འདི་འགྲོ་མ་སོང་། ངོ་མཚར་ལྟས་བཟང་མང་པོས་བསུ་བར་ཤོག་ཟེར་གྱི་བ། འོ་དེ་བདེ་མཆོག་སྨོན་ལམ་རེད་བ། བདེ་མཆོག་སྨོན་ལམ་རེད་དེ་གསང་བ་འདུས་པ་ལ་དེ་བྱ་ཆོག་རེད་ད། ད་ང་རང་དམིགས་བསལ་ཡང་ཤི་ཡག་གི་ཉ་དེ། ད་དེ་དེ་རིང་ངས་ཁྱེད་རང་ཚོ་ལ་བཤད་ན་དེ་བདེ་པོ་མི་འདུག་ངས་བཤད་གི་མེད། ད་རྗེས་མ་ཅིག་ཅིག་བྱས་ན་ངས་བཤད་ཆོག་ཨོ་ད་དེ་མན་ངག་དེ་གསང་འདུས་པའི་མན་ངག་རེད་ད། གསང་འདུས་པའི་མན་ངག་འོ་རེད། ད་མ་དྲན་མ་བརྗེད་གོང་ལ་ངས་ཅིག་ཞུ་ཡ་ཡོད། ད་ཁྱེད་རང་ཚོ་ལོ་ཆུང་བ་ཡིན་ན་འདྲ་སུ་ཡིན་ན་ད་རྗེས་མ་ནས་ཁྱེད་རང་ཚོ་གསང་བདེ་འཇིགས་གསུམ་དབང་ཞུ་ཡ་རྒྱལ་བ་རིན་པོ་ཆེ་གནང་སོང་ན་ཁ་སང་ཉེ་ཆར་རང་གནང་སོང་ཨ། ཟླ་བ་ཁ་ཤས་ཤིག་སྔོན་ལ་གནང་སོང་ཨ། བདེ་མཆོག་དབང་གནང་སོང་ཨ། ད་གཞུག་མ་ཐོབ་ཀྱི་མ་རེད་ད། ཁྱེད་རང་ཚོ་ཞུ་རྐྱང་བྱེད་མ་གཏོགས་ལས་ཀ་ཤོར་ལས་ཀ་ཉི་མ་གཅིག་གཡུག་ན་གཡུག་གཡུག་དགོས་བྱུང་ན་གཡུག་དངོས་གནས་དྲང་གནས་ཁྱད་པར་ཡོད་མ་རེད་ད། ལས་ཀ་ག་རེ་ཕན་གྱི་རེད། ཁྱེད་རང་ཚོ་ཤི་དུས་ཕན་ཡ་ཡོད་མ་རེད་ད། ཤི་སྣ་གཅིག་ཁང་པ་རྫིག་པོ་རྒྱབ་གཞུག་མ་ཤི་དུས་སེམས་བདེ་ལ་ཆགས་ནས་ཤི་ཡོང་ད། ཨོ། དཔེ་ཆ་ག་གང་ཕན་ཡ་ཡོད་མ་རེད། ཨོ་དེ་ལས་ཀ་དེ་ཉི་མ་གཅིག་ཆད་ཟེར་ན་ཆད་བཅུག་ཁྱད་པར་ཡོད་མ་རེད། ཨོ་རྒྱལ་བ་རིན་པོ་ཆེ་གིས་གསང་བདེ་འཇིགས་གསུམ་དབང་ག་རེ་གནང་ན་ཞུ་རྐྱང་བྱེད་ཨ། ཨོ་ད་དེ་མ་བྱས་ན་ཁྱེད་རང་ཚོ་གཞུག་མ་ངས་ཡང་གལ་ཆེན་པོ་དེ་འདྲ་ཁྲིད་དགོས་བྱུང་ན་ངས་ཁྱེད་ཚོ་ཁྲིད་ཀྱི་མ་རེད་ད། ངས་ཏག་ཏག་ཡང་སྔགས་དེ་ཚོ་ཡང་མི་གང་བྱུང་མང་བྱུང་མི་ལ་བཤད་ཉན་མ་རེད། ད་ད་ལྟ་དེ་ཚོ་དེ་ཏོག་ཙམ་དྲག་རེད། ད་སྔགས་རེད་དེ། ཏོག་ཙམ་དྲག་རེད། ད་དེ་འདྲ་གལ་ཆེན་པོ་དེ་ཚོ་ངས་ཁྱེད་རང་ཚོ་ལ་བཤད་ཀྱི་མ་རེད་ད། གསང་བ་འདུས་པའི་གསང་བདེ་འཇིགས་གསུམ་དབང་གང་རུང་ཅིག་དང་། ད་དེ་དུས་འཁོར་དབང་ཆེན་དེ་ཐོབ་ན་སྔས་མ་ངས་དམིགས་བསལ་བཏང་ཡིན། ད་དམིགས་བསལ་བཏང་མ་བཏང་ངས་ལྟ་གི་ཡིན་ད། ད་གསང་བདེ་འཇིགས་གསུམ་དབང་གང་རུང་ཅིག་ཐོབ་དགོས་རེད་ད། གསང་བདེ་འཇིགས་གསུམ་དབང་ཁ་སང་ཉེ་ཆར་རང་གནང་སོང་། རྒྱལ་བ་རིན་པོ་ཆེ་བདེ་མཆོག་དབང་གནང་སོང་། དེ་དབང་ཐོབ་དགོས་པ་རེད། ཨོ་ཁ་སང་དེ་དྲ་ཐོག་ནས་ཞུས་ན་དབང་ཐོབ་དགོས་པ་རེད། ཨོ་དེ་ཡིན་གཅིག་མིན་གཅིག་100%། ད་དེ་ནང་བཞིན་བླ་མ་རྩ་ཆེན་པོ་མང་པོ་འདུག་བ། མང་པོ་ཟེར་ན་ད་ཁ་ཤས་འདུག་བ། བླ་མ་ད་གང་ལྟར་བྲག་གཡབ་རྟོགས་ལྡན་རིན་པོ་ཆེ་ཞུ་ཡ་ཞིག་འདུག་བ། ད་ཞེ་པོ་རྩ་ཆེན་པོ། དངོས་གནས་གྲྭ་པ་གྲྭ་རྐྱང་རང་རེད་ད། ད་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་ཨོ་དེ་འདྲས་ཀྱི་གནང་སོང་ན་ཁྱེད་རང་ཚོ་དེ་འདྲས་གསུང་ཆོས་མང་པོ་ཞུས་དེ་འདྲས་བྱེད་ཀྱི་འདུག་བ། ད་དེ་ཚོ་ལ་ཞུས་དང་། གསུང་ཆོས་གནང་རོགས་ཞུས་དང་། དཔེར་ན་ཁ་སང་དེ་སྐྱབས་འཇུག་ཞུས་དང་གནང་གི་རེད། ཨོ་གསང་བ་འདུས་པའི་དབང་འདྲ་པོ་དང་། ཨ་ནི་ད་ག་ནང་བཞིན་ཅིག་འཇིགས་བྱེད་ཀྱི་དབང་དང་། བདེ་མཆོག་དབང་དང་། ད་རྒྱལ་བ་རིན་པོ་ཆེ་དཔེ་དེ་འདྲའི་གི་སྐུ་བདེ་པོ་གནང་སྐུ་བདེ་པོ་ཡིན་ན་ཁ་སང་གནང་སོང་ང་། ད་རྒྱལ་བ་རིན་པོ་ཆེ་ཡིན་ན་ད་ཨ་ཅང་ཅང་དཔེ་ཞྭ་མོའི་ལོན་ནས་ཞུ་རྐྱང་བྱེད་དགོས་རེད་ད། ཨོ། དེ་མ་བྱས་ན་ངས་གཞུག་མ་ཁྱེད་རང་ཚོ་བླ་མ་མཆོད་པ་ཁྲིད་བླ་མ་མཆོད་པ་འདྲ་པོ་ཁྲིད་པ་ཡིན་ན་བླ་མ་མཆོད་པ་དང་། ཨ་ནི་ད་ག་ནང་བཞིན་གསང་འདུས་སྨོན་ལམ་དང་། ཨ་ནི་ད་ག་ནང་བཞིན་ཅིག་ཁ་ཤས་ད་སྔགས་དེ་འདྲ་ཡོད་གལ་ཆེན་པོ་དེ་འདྲ་ཡོད་ད། དེ་ཚོ་དུས་ཁྱེད་རང་ཚོ་དེ་དབང་མེད་ན་ངས་ཁྲིད་ཀྱི་མེད་ད་ཁྱེད་རང་ཚོ། དེ་མི་ཁ་ཤས་ཅིག་མ་གཏོགས་མེད་ན་ངས་དེ་ཁྲིད། ཨ་ནི་དྲ་རྒྱ་ལ་བཀྲམ་གྱི་མ་རེད། འོ་དེ་ཡིན་ཙང་ད་ད་ལྟ་རྒྱལ་བ་རིན་པོ་ཆེ་གསང་བདེ་འཇིགས་གསུམ་དབང་ག་རེ་གནང་ཙང་ཞུ་རྐྱང་བྱེད་ཤིག་ཨ་ནི་དེ་སྒང་ལ་ད་ཁ་ཤས་ཁྱེད་རང་ཚོ་དགེ་ཕྲུག་ཁ་ཤས་དཔེ་གསང་བ་འདུས་པའི་དབང་དཔེ་རྩ་ཆེན་པོ་ཐོབ་ཡིན་པ། ང་ཧུན་སུར་ལ་གསང་བ་འདུས་པ་གི་དཔེ་དེ་དབང་ཆེན་ཁོ་རང་རྒྱལ་བ་རིན་པོ་ཆེ་སྒང་ནས་དབང་ཆེན་ཁོ་རང་ཐོབ་ཡོད་རེད། དེ་མོ་གོ་ཡི་གེ་སྨིན་གྲོལ་ཁྲིད་ཆེན་རྫོགས་རིམ་ཁྲིད་ཆེན་བརྒྱད་ཅིག་ཏུ་ཐོབ་ད་དཔེ་རེད་བ། དཔེ། འོ་ཁྱེད་རང་ཚོ་ཁ་ཤས་ཡོད་ཁ་ཤས་མ་གཏོགས་མེད་བ། འོ་ཁྱེད་རང་ཚོ་དེ་བསོད་ནམས་དེ་བསོད་ནམས་ཆེན་པོ་རེད་དེ་དངོས་གནས། འོ་ད་དེ་ཚོ་ཐོབ་ཡ་རྩ་ནས་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ཐོབ་ཡ་ཁོ་རང་ཡོད་མ་རེད། ད་100%ཐག་བཅད་དོ། སྨིན་གྲོལ་ཁྲིད་ཆེན་18ཅིག་དང་ཁྲིད་ཆེན་བརྒྱད་ཅིག་དང་ག་བ་ག་བ། རྫོགས་རིམ་ཁྲིད་ཆེན་བརྒྱད་ཟེར་ཐོབ་ཡ་ཁོ་རང་ཡོད་མ་རེད། ད་དེ་དུས་སྔོན་མ་ཚོ་90ག་ཚོད་རེད། 93ཡིན་ན་ཅིག་ཅིག་94ཡིན་ན་ཅིག་ཅིག་གནང་རེད། ང་ཚོ་རག་མ་སོང་དེ། དེ་དུས་གསང་བ་འདུས་པའི་བསྙེན་པ་ཡོད་མ་རེད་བ། ད་མཁན་པོ་མཁན་ཟུར་དེ་འདྲའི་གསང་བ་འདུས་པའི་བསྙེན་པ་མེད་ཡིན་ཙང་ཕེབས་ཐུབ་ཡོད་མ་རེད་ད། ད་མཚན་དེ་ཞུ་གི་མེད་མ་གཏོགས་མང་པོ་ཅིག་རག་ཡོད་མ་རེད་ད། གསང་བ་འདུས་པའི་བསྙེན་པ་ཡོད་མཁན་ལ་མ་གཏོགས་གནང་མ་སོང་། ད་ཡི་འདུ་ཁང་ནང་ལ་མི་ཉུང་ཉུང་ཞིག་མ་གཏོགས་རག་ཡོད་མ་རེད་ད་དེ་དེ། འོ་དེ་རེད། གསང་བ་འདུས་པའི་དབང་གསང་བ་འདུས་པའི་གི་ལས་རུང་གི་བསྙེན་པ་སྐྱེལ་མཁན་གྲྭ་པ་ད་དེ་ཚོ་མ་གཏོགས་ད་ཡོད་མ་རེད། ང་ཡང་རག་མ་སོང་། དེ་གསང་བ་འདུས་པའི་ལས་རུང་དེ་ཉུང་ཡོད་མ་རེད་བ། ཨོ། ད་བདག་ཉིད་དམིགས་བསལ་བཏང་ནས་དེ་འདྲའི་མི་གོ་བ་ཐོག་ནས་དཔེ་མི་མང་ལ་གནང་སོང་། དཔེ་རེད་བ། ད་དེ་ཚོ། ང་ཕྱག་དཔེ་འདི་ཡང་ན་བསྡད་ཡོད། ད་དེ་ཚོ་རྫོགས་རིམ་གྱི་ཉམས་ལེན་ཆ་ཚང་ཡོད་རེད་ད། ད་གསང་བདེ་འཇིགས་གསུམ་དུས་འཁོར་དང་བཅས་པའི་ཉམས་ལེན། བསྐྱེད་རྫོགས་ཀྱི་ཉམས་ལེན་ཆ་ཚང་དེ་ནི་རྫོགས་རིམ་གཙོ་བོ་རེད་དོ། ནཱ་རོ་ཆོས་དྲུག་ཡོད་རེད། ཨ་མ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 ། ད་དེ་འདྲ་ཐོབ་པའི་བར་ཡོད་མ་རེད། ད་དེ་དུས་ཁྱེད་རང་ཚོ་དགེ་ཕྲུག་ཁ་ཤས་ཤིག་ཡོད་པ་ཁྱེད་རང་ཚོ་ཐོབ་སོང་བ། ད་དེ་དཔེ་མི་སྲིད་རེད། ཨོ་དེ་འདྲ་ཡིན་ཙང་ད་ཁྱེད་རང་ཐོབ་མ་མྱོང་བ་དེ་ཚོ་ཆུང་མ་ཞུས་མ་གཏོགས་ངས་མིང་ཐོ་ལེན་བྱས་ཨ་ནི། དབང་ཐོབ་ངེས་ཤེས་པ་དེ་ཚོ་མ་གཏོགས་ངས་ཁྲིད་ཀྱི་མེད་ད། ད་ལྟ་ནི་ཁྱེད་རང་གཟབ་གཟབ་བྱེད་མ་གཏོགས། དེ་ཡིན་ཙང་ད་དབང་ཞུ་དགོས་བྱུང་ན་ཞུས། ད་མ་བླ་མ་གང་བྱུང་མ་བྱུང་ཞུ་ཡ་ཡོད་མ་རེད། ད་དྲང་པོ་བཤད་ན། ཨོ་ད་བླ་མ་རྩ་ཆེན་པོ་དངོས་གནས་ད་འདྲ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་ཞུ་ཡ་བློ་གསལ་གླིང་གི་ཨ་མ་འདི་དངོས་གནས་དྲང་གནས་ད་ད་ལྟ་ད་དཔེ་དངོས་གནས་ད་བླ་མའི་ཏོག་ར་ཟེར་རེད་ཤག་དངོས་གནས་དྲང་གནས་གྲྭ་པ་གྲྭ་རྐྱང་ཅིག་དངོས་གནས་དྲང་གནས། དངོས་གནས་ཧང་སང་ཡ་ཅིག་བླ་མ་ཅིག་རེད། ཨོ། ད་ངས་མ་ཁོང་དེ་བ་དཔེ་དེ་ང་ཞུ་ཡ་རག་མ་སོང་ཡ། དེ་དུས་དེ་བ་སེང་ལྕམ་རྒྱབ་རོགས། ཨོ་ད་དེ། ད་ཞུ་གི་ཞུ་གི་ཅིག་ང་ཁྱོན་ནས་ཞུ་ཡ་རག་མ་སོང་། ཨོ་ད་ཁྱེད་རང་ཚོ་ཞུས་ནས་འགྲིག་གི་ད། ཨོ་དེ་འདྲ་གསང་བ་འདུས་པའི་དབང་གནང་རོགས་ཅིག་ཨ་ནི་ཛུམ་ཐོག་ནས་ཞུ་ཏན་ཏན་གནང་གི་རེད། ཨ་ནི། ག་ཚོད་རེད། དྲ་རྒྱ་ཐོག་ལ་ཆ་ཚང་ལ་གནང་གི་མ་རེད། ཡིན་ནའི་དམིགས་བསལ་གྱི་ཁྱེད་རང་ཚོ་100་200་ཅིག་ཡོད་ན། ཨ་ནི་གང་ག་ནས་ཞུས་དང་། དགེ་ཕྲུག་གང་ག་ཚུད་དོན་ཁྱེད་རང་ཚོ་དེ་ང་ཚོ་སྐད་ཆ་བཤད་ཨ་ནི་དབང་གནང་རོགས་ཞུས་ཏེ་ཏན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 ་གནང་གི་རེད་དྲན་འདུག་ངས། དེ་དེ་ག་ཚོད་དེ་སྐྱོན་མི་འདུག་བ། རེད་བ། ཚུར་འདི་མི་ཉུང་ཤས་ཅིག་གནང་གི་ཡོད་རེད་མ་གཏོགས་ཡོངས་ཁྱབ་གནང་གི་ཡོད་མ་རེད་བ། འོ་དེ་འོ་དེ་འདྲའི་བླ་མ་དེ་འདྲའི་རྩ་ཆེན་པོ་དང་ཞུས་པ་ཡིན་ན་ཁྱེད་རང་ཚོ་དངོས་གནས་ད་དཔེ་མི་སྲིད་པའི་ཁྱད་པར་འགྲོ་གི་མ་རེད་ད། འོ་དེ་ཡིན་དེ་ཡིན། འོ་དེ་འདྲའི་ར་ཅིག་རེད་ཤག་ད་དེ་འདྲའི་ར་ཅིག་རེད། ཡ་ཡ་ད་དེ་ནས་ད་ཤི་ཡ། འོ་རེད། ད་རྗེས་མ་ནས་ད་ངས་གི་ག་རེ་ཁྲིད་དགོས་དྲན། འདི་རྗེས་མ་དེ་ལ་ག་རེ་ཁྲིད་དགོས་འདུག་ཟེར་ན། ད་བདུན་ཕྲག་རྗེས་མ་དེ་ལ་ད་ཨིན་ཇི་སྐད་ཆ་མ་ནས་པྲེག་ཊི་ཀལ་རེད་ཟེར། ཁ་ཡོད་ལག་ཡོད་དང་ལག་ལེན་ངོ་མའི་གི། ད་དེ་རིང་འདི་ཁྱེད་རང་ཚོ་ཤི་ཁ་ཤི་དུས་སྒང་ལ་ད་ག་འདྲ་བྱེད་དགོས་ཀྱི་མེད་དེ་རེད་བ། འཆི་ཁའི་ཉམས་ལེན་དེ་རེད་བ་ད་ལྟ་དེ། ད་བདུན་ཕྲག་རྗེས་མ་དེ་ལ་ནད་གསོ་སྟངས། ནང་པའི་སྒོམ་གྱི་ཐོག་ནས་ཨ་ནི་སྐྲན་ནད་ཀེན་སར་སྔོན་འགོག་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨོ་ཨ་ནི་སྒོམ་གྱི་ཐོག་ནས་ཨ་ནི་ནད་དེ་དྲག་ཐབས་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་ནད་སྤྱི་བཏང་ནད་ག་རེ་ཡིན་ན་སྔོན་འགོག་ག་འདྲས་བྱེད་དགོས་ཀྱི་ཡོད་མེད། ནད་ག་འདྲས་ཞིག་ཡིན་ན་ཨ་ནི་དེ་ལ་སྒོམ་གྱི་ཐོག་ནས་མེད་པ་ག་འདྲས་སེ་བཟོ་དགོས་ཀྱི་ཡོད་མེད། ཨ་ནི་དེ་ལ་ཚན་རིག་གི་རྒྱབ་རྟེན། ཨོ་དེ་འདྲ་བྱས་ནས་བདུན་ཕྲག་རྗེས་མ་དེ་ལ་འདི་ཁྲིད་ཡ་ཡིན་ད། ཤེས་སོང་ཨ། ད་དེ་ཚོ་དཔེ་ཆ་མང་པོ་ཁྲིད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 ་ཁ་ཡོད་ལག་ཡོད་དེ་ཁྱོན་ནས་བྱེད་མ་ཤེས་ན་ངོ་ཚ་བ་རེད་ད། ཨ་ནི་འཕྲོ་བརླག་རེད་ཟེར་མ་རེད་པས། ལོ་མང་པོ་ཞེ་པོ་ཅིག་ཁྲིད་ཁྲིད་ཁྲིད་ད་སོ་སོ་ན་དུས་ཤེས་ཀྱི་ཡོད་མ། ད་ཡང་མོ་རྒྱབ་རོགས་བྱེད། ཡང་ཁ་ཞབས་བརྟན་བྱེད་རོགས་བྱེད། སྐྱུག་བྲོ་བ་དངོས་གནས་དྲང་གནས་དཔེ་སྐྱུག་བྲོ་བ་རེད། སོ་སོ་ཞབས་བརྟན་དགོས་མ་རེད། སོ་སོས་བྱེད་ད། ཨོ། ད་ངས་དུམ་འདི་ཚོ་མང་པོ་ཡོད། ད་དེ་རིང་བཤད་དགོས་མི་འདུག་སྐབས་སུ་བབ་ཡོད་མ་རེད་བ། ཨོ་ད་སོ་སོ་རང་གིས་བྱེད་ཐུབ་ཀྱི་རེད། ནད་དྲག་ཡ་ཡོད་རེད། སྨན་ཟ་མི་དགོས་པའི་ཐོག་ནས་སྨན་ཟ་ནས་སྨན་ཉུང་ཉུང་ཅིག་བོད་སྨན་ཉུང་ཉུང་ཅིག་ཟས། དེ་ནས་གང་ཟག་ཅིག་ཟ་དགོས་མ་རེད། སྨན་མ་ཟ་བ་ད་དངོས་གནས་དྲང་གནས་100%དྲག་ཡ་ཡོད་ས་རེད། ད་དེ་ང་ཉམས་མྱོང་ཐོག་ནས་ཞུ་གི་ཡོད་ལ། དངོས་གནས་དེ་འདྲའི་ཡིད་ཆེས་ཞེ་པོ་བརྟན་པོ་ཡོད་ང་། ཨོ། སྐྱེས་བུ་དམ་པ་མང་པོ་གིས་དེ་འདྲའི་གི་རྣམ་ཐར་ནང་ལ་ཡོད་རེད། དེ་ཡིན་ཙང་ད་ངས་གི་ཁྱེད་རང་ཚོ་ལ་སྒོམ་ག་འདྲ་སྒོམ་རྒྱག་ནས་ནི་ན་ཚ་མེད་པ་བཟོ་སྟངས་རེད་བ། སྐྲན་ནད་ཀེན་སར་དེ་ཚོ་ག་འདྲ་མེད་པ་བཟོ། ག་འདྲ་དྲག་སྐྱེད་ག་འདྲ་བྱེད་དགོས་ཀྱི་ཡོད་མེད། ག་འདྲ་གསོ་དགོས་ཀྱི་ཡོད་མེད། ཨོ་དེ་ཚོ་ངས་གསལ་པོ་ཞེ་པོ་ཅིག་ངས་མར་ཁྲིད་དགོས་དྲན་ཏེ། ཨོ་དེ་བྱས། ཨ་ནི་དེའི་རྗེས་མ་དེ་ལ་ཨ་ནི་མདོ་ནས་གསུངས་པའི་ཨ་ནི་འཆི་ཁའི་འདུ་ཤེས་11ཟེར་གྱི་ཡོད་རེད། ཤི་དུས་སྒང་ལ་ཨ་ནི་བསམ་བློ་11དགོས་པ་རེད། བསམ་བློ་11། ཨོ། ད་དེ་ཚོ་དཔེ་ཞེ་པོ་གལ་ཆེན་པོ་རེད། ད་ང་ཚོ་དེ་ཚང་མ་ལ་ཡོང་གི་རེད་བ། ང་ལ་ཡོང་གི་རེད། ཁྱེད་རང་ཚོ་ལ་ཡོང་གི་རེད། ཚང་མ་ཡོང་ཡ་རེད་ད། ལོ་ཆུང་ཆུང་ལ་ཡོང་ཡ་རེད། ཤི་ཡ་དེ་ཚང་མ་ཤི་དགོས་རེད་བ། འོ་འདི་འཆི་ཁའི་འདུ་ཤེས་11ཟེར་གྱི་རེད། འོ་འདི་བདུན་ཕྲག་ད་གསུམ་པ་དེ་རེད། ད་གསུམ་པ་མ་རེད། ད་འདི་རྗེས་མ་དེ་ལ་འདི་བྱས། ནད་ སྒོམ་གྱི་ཐོག་ནས་ནད་དྲག་སྟངས་ནད་གསོ་སྟངས་དེ་བྱས། རེད་བ། ཨ་ནི་དེའི་རྗེས་མ་དེ་ལ་འཆི་ཁའི་འདུ་ཤེས་11་དེ་བྱས། ཨ་ནི་དེའི་11་དེའི་རྗེས་ལ། དེ་ནི་ལྟ་སྤྱོད་བྱས་ཐུགས་དམ་སྐོར་དེ་ཅིག་བཤད་དགོས་མེད་འགྲོ་དྲན། ཐུགས་དམ་དེ་དང་དེ་ཡང་གལ་ཆེན་པོ་ཞེ་དྲག་རེད་ད། ད་ཁྱེད་རང་ཚོ་ཐུགས་དམ་ནང་ད་ནི་ཉམས་ལེན་ཡག་པོ་བྱེད་ཀྱི་ཡོད་ན་ཐུགས་དམ་དེ་ཞེ་པོ་གལ་ཆེན་པོ་རེད་ད། ད་ཐུགས་དམ་སྐོར་ལ་བཤད་མཁན་ཁ་ཤས་ཁ་ཤས་བྱུང་ཤག་ཡིན་ནའི་ད་དེ་ཚོ་ད་ང་ལ་དམིགས་བསལ་གྱི་དེ་འདྲ་བཤད་ཡ་ཡོད། ཉམས་མྱོང་ཐོག་ནས་བཤད་ཡ་ཡོད། འོ་དེ་ཐུགས་དམ་སྐོར་དེ་ཅིག་བཤད། ཐུགས་དམ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཁ་ས་ནི་གསང་བ་འདུས་པའི་སྨོན་ལམ་ནང་གསང་འདུས་སྨོན་ལམ་ནང་། ཁ་ས། དེ་ནི་སྐུ་གསུམ་གོ་འཕང་མངོན་གྱུར་པའི། ཐབས་ཀྱིས་བསྟན་པ་འཆི་བ་ཆོས་སྐུ་དང་། བར་དོ་ལོངས་སྐུ་སྐྱེ་བ་སྤྲུལ་པའི་སྐུ། ཚུལ་བཞིན་ཉམས་སུ་བླངས་ཏེ་ཉམས་སུ་ལེན་པའི་རྡོ་རྗེ་མཆོག་རིམ་པ་དང་པོའི། རིམ་པ་དང་པོའི། ད་ཅིག་སྦྱོང་བ་ཤོག་ཟེར་བྱས་པ་ད་ང་ཚིག་དེ་འདྲ་བ་སྐྱོ་བ་དེ་ཡོད་དེ་དག་པ། ག་ལ་རིམ་པ་དང་པོ་མ་རེད། ད་ཚིག་དེ་འགྲོ་མ་སོང་། ད་གང་ཅི་དེ་རེད། དང་སྦྱོར་ཟེར་དང་པོའི་སྦྱོར་བ་དང་པོའི་སྦྱོར་བ་ཟེར་ཏེ་འོ་དེ་རེད། དེ་ནི་སྐུ་གསུམ་གོ་འཕང་མངོན་གྱུར་པའི། ཐབས་ཀྱིས་བསྟན་པ་འཆི་བ་ཆོས་སྐུ་དང་། བར་དོ་ལོངས་སྐུ་སྐྱེ་བ་སྤྲུལ་པའི་སྐུ། ཚུལ་བཞིན་ཉམས་སུ་ལེན་པའི་རྡོ་རྗེ་མཆོག་རིམ་པ་དང་པོའི། ད་ཚིག་དེ་འགྲོ་མ་སོང་། ཐ་མ་དེ་ཡང་ད་ཁྱད་མི་འདུག་འོ་དེ་འདྲ་བྱས་ནས་འོ་གང་ཅི་འདི་ག་རེ་ཟེར་བ་ཟེར་ན། སྐུ་གསུམ་གྱི་འདུག་སྐུ་གསུམ། ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་གསུམ་འདུག་དེ་ནི་སྐུ་གསུམ་གོ་འཕང་མངོན་གྱུར་པའི། སྐུ་གསུམ་གྱི་གོ་འཕང་དེ་མངོན་དུ་གྱུར་པ་སོ་སོའི་རྒྱུད་ལ་ཐོབ་ཡག་གི་ཟེར་བ་རེད་བ། ཐབས་ཀྱི་དམ་པ། འཆི་བ་ཆོས་སྐུ་དང་བྱས་ཙང་འཆི་བ་ཆོས་སྐུ་དེ་ཆོས་སྐུ་མངོན་དུ་བྱེད་ཀྱི་རེད་བ། འོ། ནམ་རྒྱུན་ཤི་འགྲོ། ཐ་མལ་པ་ཤི་འགྲོ་རེད་བ། ད་དེ་མ་ཡིན་ཐ་མལ་པ་ཤི་ཡག་གི་ཚབ་ལ། དེ་ག་འཆི་བ་ཡོང་ཡག་གི་ཚབ་ལ་ཆོས་སྐུ་མངོན་དུ་བྱེད་འགྲོ། ཨ་ནི་བར་དོ་ཡོང་ཡག་གི་ཚབ་ལ་ལོངས་སྐུ་མངོན་དུ་བྱེད་འགྲོ། ཨ་ནི་སྐྱེ་བ་ཐ་མལ་པ་སྐྱེ་བ་ལེན་པའི་ཚབ་ལ་སྤྲུལ་སྐུ་ལ་སྐྱེ་འགྲོ། སྐྱེ་གནས་མཆོག་ཏུ་བསམ་བཞིན་སྐྱེ་བར་ཤོག་ཟེར་གྱི་བ་འོ་ད་དེ་རེད། དེ་ད་སྐྱེ་བ་སྤྲུལ་སྐུ་དེ་སྐྱེ་བ་སྤྲུལ་སྐུ། ད་དེ་ཉམས་ལེན་དེ་ད་དེ་འོ་དེ་ཚོ་ཁྲིད་པ་ལ་ཁྱེད་རང་ཚོ་ངས་ཁྲིད་ཉི་མ་གཅིག་ཁྲིད་དགོས་དྲན་གྱི་འདུག་དེ་དཔེ་ཆ་ནང་ཡག་པོ་ཅིག་ཁ་སོ་རེད། མི་ཐ་མལ་ཁ་སོ་ད་མི་དཀྱུས་མ་གི་གོ་བདེ་པོ་དེ་འདྲ་ཅིག་ཕྱོགས་སྒྲིག་ཡག་པོ་ཅིག་དཔེ་ཆ་མཐོང་མ་སོང་ད། ད་དེ་ངས་བསམ་བློ་མང་པོ་བཏང་རེད་བ། དེ་ཅིག་དུམ་བདེ་པོ་ཅིག་བཤད་ན། གོ་བདེ་པོ་ཞིག་འདི་ཉམས་ལེན་ཡང་བྱེད་ཡ་ཞེ་པོ་ཅིག་རྩ་ཆེན་པོ་རེད། དེ་འདྲ་ཡིན་ཙང་དེ་ཞིག་བཤད་དགོས་དྲན་དེ། ད་འདི་བཤད་པ་ལ་ཁྱེད་རང་ཚོ་དབང་མ་ཐོབ་ན་ཡོད་མ་རེད་ད། ད་དུས་འཁོར་དབང་ཟེར་དེ་ང་ག་འདྲ་ཡིན་ན་ལྟ་རྒྱུ་ཡིན་ད། ད་རྗེས་མ་གསང་བདེ་འཇིགས་གསུམ་དབང་ཐོབ་སོང་ན་ཁྱེད་རང་ཚོ་ཏན་ཏན་ངས་100%ཁྲིད་ཀྱི་རེད། ད་ཁྱེད་རང་ཚོ་རེད་བ། ད་དེ་འདྲ་ཡིན་ཙང་ད་སང་ཉིན་གནངས་ཉིན་རྒྱལ་བ་རིན་པོ་ཆེ་གསང་བདེ་འཇིགས་གསུམ་དབང་ག་རེ་གནང་ན་ཞུ་རྐྱང་བྱེད་མ་གཏོགས་ཁྱེད་རང་ཚོ་དཀའ་ལས་ཆེ་གི་རེད། ད་ངས་དམིགས་བསལ་བཏང་གི་མེད་ད། ཡང་འདི་ཨ་ནི་དྲ་ཐོག་སྒང་ལ་བཞག་གི་མེད་ད། དེ་ཚོ་དེ་བཞག་ནས་ཕངས་ཡང་ཕངས་གི་འདུག་ལ། དེ་བཞག་ནས་འགྲིག་ཡང་འགྲིག་གི་མ་རེད། དེ་མི་གང་བྱུང་མང་བྱུང་ལྟ་ཡ་མ་རེད། དེ་མི་དབང་ཐོབ་དེ་ཚོ་ཏག་ཏག་དེ་འདྲའི་དབང་ལུང་མན་ངག་ཆ་ཚང་ཡོང་ངེས་ཅིག་རེད་མ་གཏོགས་དགོས་རེད་མ་གཏོགས་ཅིག་ཆུང་ཆུང་དེ་འདྲ་མ་རེད་ད། དེ་རེད་བ། དེ་ཚོ་དཔེ་དེ་ལས་ཟབ་པ་ཅིག་ག་བ་ཡོད་རེད་ད། དེ་ལས་ཟབ་པའི་ཆོས་ཅིག་ག་བ་ཡོད་རེད། སྐུ་གསུམ་གྱི་གོ་འཕང་མངོན་དུ་བྱེད་པའི་ཐབས་ཀྱི་དམ་པ་ཡིན་ཟེར། དང་པོའི་སྦྱོར་བ་དེ། དང་པོ་སྦྱོར་བའི་ཏིང་ངེ་འཛིན། བྱས་ཙང་། དེ་འདྲའི་དཔེ། སྐུ་གསུམ་དམར་ཆེན་དཔེ་དེ་ཁ་སང་། དམར་ཆེན་ལ་ཕྱིན་པ་ད་དེ་འདྲའི་གི་གདམས་ངག་ཟབ་པོ་དེ་ད་དེ་ག་ཟེ། དུས་འཁོར་དབང་ཆེན། ད་གང་ཡིན་ན་མི་ཤེས་ད། དུས་འཁོར་དབང་ཆེན་དེ་ད་སྔས་མ་ངས་དམིགས་བསལ་བཏང་ཡིན་པ། ད་ལྟ་རྒྱུ་ཡིན་ད། ཁྱེད་རང་ཚོ་ཐུགས་དེ་ཞུས་མ་གཏོགས། དེ་ཡང་ངས་རེ་རེ་བྱས་ནས་མིང་ལེན་བྱས་མི་ལྔ་དྲུག་ཙམ་མ་ལ་མེད་ན་ཁྲིད་ཀྱི་ཡིན་ད། འོ་ད་ཡང་ཁྱེད་རང་ཚོ་གྱོང་རག་ན་ཁྱེད་རང་ཚོ་དེ་ག་རེད་ད། ད་ལྟ་ནས་གཟབ་གཟབ་བྱེད་མ་གཏོགས། འོ་ཡ་ད་དེ་འདྲ་ར་ཅིག་ཡིན། ད་དེ་ནས་ད་དེ་ག་ར་ཅིག་ཡིན་ཡ། ད་དེ་འདྲ་བྱས། འོ་འདི་བྱས་ནས་ད། ད་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་དངོས་གནས་ཧུར་ཐག་བར་ཐག་ཉན། ཨ་ནི་དེ་འདྲ་བྱས། ཨ་ནི་ག་སོགས་རེད་ཅིག་མི་ཡ་དེ་མང་རུ་འགྲོ་ཤག་ཉི་མ་དང་པོ་ང་ཚོ་ལེན་དུས་མི་30་ག་ཚོད་ཅིག་མ་རེད། 31་ཡིན་ནི་ཅིག་མེད། དེ་ནས་གང་ཚང་བྱས་ནས་41་ཡིན་ནི་ཅིག་སླེབས་ཤག་དེ་ནས་གང་ཚང་བྱས་ནས་48་ཡིན་ནི་ཅིག་རེད་ཤག་ད་ཁ་སང་ཉེ་ཆར་རང་ཅིག་ད་དེ་མི་54་སླེབས་འདུག་བ། ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ཡོད་མ་རེད་བ། ད་མི་མང་རུ་མང་རུ་འགྲོ་འདུག་བ། གཞུག་མ་མི་300 400་སླེབས་ཀྱི་རེད་དྲན་འདུག་ངས། ཏན་ཏན་སླེབས་ཀྱི། ད་ལྟ་ག་ལེ་ག་ལེ། ཏན་ཏན་སླེབས་ཀྱི་རེད། ད་ལྟ་ཡིན་ན་དེ་ང་ཚོ་ཛུམ་ནང་ལྟ་ཡིན་དུས་ མིའི་མིང་ཐོན་གྱི་འདུག་དེ་ཐོན་གྱི་མི་འདུག་བ། མི་ལྟ་ངན་ལྟ་གི་ཡོད་རེད་དེ་ཐོན་གྱི་མི་འདུག་གང་ཞིག་ག་རེ་བྱས་ཡིན་ན་མི་ཤེས། འོ་དེ་འདྲའི་གང་བྱས་ད་ལྟ་ད་ཐོ་ཡོད་པའི་ནང་ལ་མི་54་འདུག་བ། ཟེར་ཡང་ངས་དེ་ད་ག་སེ་དེ་མ་རེད་ད། མི་ཡོད་ཚད་གང་ག་ངས་བཅུག་ཡོད་མ་རེད་ད། ངས་ཁ་སང་ཞུས་སོང་ཨ། ང་ཚོ་ཊོ་རོན་ཊོ་རང་རང་ནས་མི་50་ང་གྲངས་ཡོད་རེད། ངས་མི་བདུན་མ་གཏོགས་མི་ཚང་བདུན་མ་གཏོགས་ངས་བཅུག་མེད་པ། ངས་ལེན་མི་འདུག་བ། དེ་ཡོད་ཚད་གང་ག་ལེན་ནས་ཡིན་ལེན་མེད་ལེན་གང་ག་ངས་ལེན་གྱི་མ་རེད་ད། ད་ཁྱེད་རང་ཚོ་དེ་སླེབས་ཡོད་དེ་ཚོ་དངོས་གནས་དྲང་གནས་ཆོས་ལ་དངོས་གནས་དོ་སྣང་ཡོད་པ་དང་མུ་མཐུད་ནས་བྱེད་ཀྱི་ཡིན་བསམ་བསམ་མ་གཏོགས་མི་མང་མང་མང་ཡོད་མ་རེད་ད། དངོས་གནས་དོ་སྣང་ཡག་པོ་ཡོད་མཁན་ཡིན་ན་ད་ངས་ཧུར་ཐག་འབད་ཐག་བྱེད་ཀྱི་རེད། གང་ཡོང་ཅི་ཡོང་བྱེད་ཀྱི་རེད་ནི་ཁྱེད་རང་ཚོའི་ཁེ་བཟང་རེད། རེད་བ། འགྲོ་མ་དགོས། ད་ཁ་སང་ང་ཉེ་ཆར་རང་སྨན་ཞིག་ལེན་ག་ཕྱིན་ཡིན། དེ་ནས་མ་སྨན་ཞིག་ལེན་ག་ཕྱིན། ཆུ་ཚོད་2་ཏག་ཏག་འགོར། ཆུ་ཚོད་2་དང་སྐར་མ་ཁ་ཤས་ཅིག་འགོར། ལམ་སང་མར་ཕྱིན་ནས་ཡར་ཡོང་ར། ད་TTC་ནང་ལ་རེད་བ། མོ་ཊ་ནང་ལ་འགྲོ་ན་དེ་རི་ལི་ནང་འགྲོ་བྱེད་དུས་ཆུ་ཚོད་2་ཏག་ཏག་ད་དུས་ཚོད་འཕྲོ་བརླག་རེད་བ། ཆུ་ཚོད་2། ཨ་ནི་ཡར་མར་སྒོར་མོ་དེ་3་དང་ཨ་ནི་8་སྒོར་མོ་7་འགྲོ་སོང་ཨ། ད་དེ་འདྲའི་འགྲོ་མ་དགོས་པ་ཁ་ཐུག་སོ་སོའི་ནང་ལ་ཡོད་པ། ད་ཁྱེད་རང་སོ་སོ་དེ་མ་སྐམ་ན་འོ་ད་དེ་ཁེ་ཕན་ལེན་ཤིག་རེད་བ། འོ་དེ་རེད། སོ་སོ་སོ་དེ་སྐམ་པ་ཡིན་ན་ཨ་ནི་ད་ཚེ་བྱས་ཡོད་མ། སོ་སོ་ཁ་ལ་སོ་སོ་རྡོ་རྗེ་བཞག་རེད་བ། ང་ལ་ལྟ་ཡོད་མ་རེད། མི་ཐ་མལ་པ་ཡིན་ན་ཆོས་བཤད་དེ། འོ་ད་དངོས་གནས་ཆོས་རྣམ་དག་ཤེས་ཀྱི་ཡོད། འོ་དེ་དེ་ན་དཔེ་ད་ག་མ་བིན་ཤེས་ཀྱི་ཡོད་མ་རེད། དེ་ག་ལ་སྣོན་པ་རྒྱག་གི་ཡོད་མ་རེད། འོ་གསུང་རབ་ནས་གསུངས་པ་ནང་བཞིན་བྱེད། ང་རང་གི་ཉམས་ལེན་བྱེད་ཡག་དེ་ཚོ་ཤེས་ཀྱི་ཡོད་མ་གཏོགས་མི་མགོ་སྐོར་བཏང་ཡག་དང་དངུལ་ཟ་ཡག་དང་དངུལ་མི་ལ་འབུལ་བ་བླང་ཡག་ཆེད་དུ་ཆོས་ཤེས་ཀྱི་མེད། དེ་ཡིན་ཙང་ད་ཨའུ་ཙི་རེད་དྲན་གྱི་འདུག་ངས། དེ་མི་ང་རང་མི་ཐབས་ཆག་ཅིག་ཡིན་པའི་ཆ་ནས། ཧུར་ཐག་པ་ཐག་ཅིག་ཡག་ཐག་ཆོད་རེད་ཅིག་རེད་དྲན་གྱི་འདུག་ཨང་། མཐའ་འཁོབ་ལ་ད་དེ་འདྲའི་རག་ཁག་པོ་རེད། རེད་བ། ང་ནང་བཞིན་ཁྱོན་ནས་མེད་ས་ཅིག་ལ་ཡང་ཁ་ས་དེ་བོ་མེད་ས་བོང་བུའི་ནམ་ཚོད་ཟེར་ཞིག་འདུག་བ། ཨོ་དེ་རེད། ནམ་རྒྱུན་སྔོན་མ་ང་ཚོ་ད་སྔོན་མ་ཡིན་ན་ཞོགས་ཀས་ཡར་ལངས་ཏེ་ཇ་སྐད་དང་པོ་རྒྱབ། ཇ་སྐད་གཉིས་པ་རྒྱབ་ཟེར་བྱས་བ། ཨོ་ད་ཇ་དེ་མེད་ས་ལ་ནི་བོང་བུ་གི་ཨེ་ནམ་ཚོད་ཟིན་གྱི་རེད་ཟེར་བྱས་བ། དེ་ནང་བཞིན་ད་དེ་བ་ལ་ད་སྐྱེས་བུ་དམ་པ་མེད་ས་ལ་ད་ང་འདྲ་བོ་ཅིག་ཡིན་ན། ཁྱེད་རང་ཚོ་ཡག་ཐག་ཆོད་རེད་དྲན་གྱི་འདུག་དེ་ཡིན་ཙང་ད་དེ་འདྲའི་ཁེ་ཕན་སོ་སོ་གི་ཡིན་གཅིག་མིན་གཅིག་བླངས་ཐུབ་པ་བྱས། ཨ་ནི་ངས་ཧུར་ཐག་པ་ཐག་ཁྲིད། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ད། ད་ག་རེད་ཡ། ད་གཞན་དག་ག་རེ་འདུག་གས། འོ་དེ་འདྲ་རེད་ཅིག་རེད་ཤག་རྒན་ལགས་ཚར་བ་ཡིན་ན་སྐུ་མཁྱེན་རྒན་ལགས་སྐར་མ་1-2་ཅིག་གནང་བ་ཞིག་ཡ་ཡ་ལགས་སོ་ལགས་སོ་ཡ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ནས་ད་རྒན་ལགས་ཀྱི་བཟང་སྤྱོད་སྨོན་ལམ་འདི་ཨ་ནི་ཆེད་སྒྲིག་འདི་ད་གྲུབ་པ་ཡིན་དུས་ནི། ད་ང་ཚོ་སློབ་མ་ཚང་མའི་གི་ཚབ་ཞུས་ནས་ནི་ད་ལྟ་བསམ་འགྲུབ་ལགས་ཁོ་རང་ད་ལྟ་ཨེཊ་ལན་ཊ་ད་ལྟ་ཨ་རི་ལ་ད་ལྟ་སློབ་སྦྱོང་གནང་བཞིན་པ་རེད་ཤག་ཀམ་པུ་ཊར་ནས། ཨ་ནི་ཁོ་རང་ལ་ནི་རྒན་ལགས་ལ་ནི་ཐུགས་རྗེ་ལེགས་འབུལ་གྱི་ཚིག་གཅིག་གཉིས་ཅིག་ཞུ་རོགས་བྱེད་ཞུ་ཡིན། ཨ་ཡ་ཡ་ཡ། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། གསན་གྱི་ཡོད་ན། ཨོ་གོ་འདུག་ལགས། གོ་འདུག་གོ་འདུག་ལགས། རྒན་ལགས་བཀྲ་ཤིས་བདེ་ལེགས། དེ་རིང་ནི་ཆོས་གྲོགས་ཚང་མའི་ཚབ་ཞུས་བྱས་རྒན་ལགས་ཀྱིས་ད་དང་པོ་སྐུ་ལས་བསྐྱོན་བྱས་ང་ཚོ་ལ་གསུང་ཆོས་བེད་ས་ལ་ཡ་དངོས་གནས་ཁ་སྐྱེངས་པོ་དང་ངོ་ཚ་བོ་དེ་རེད་ཤག་ཁ་ཉིན་བཟོ་མེད་པ་ལ་ཡ་དེ་འདྲ་ང་ཚོ་གསུང་ཆོས་འདི་ཐོབ་དུས་ཙམ་པ་ལ་ཡ་སེམས་ནང་ལ་དེ་ཉིད་གནོང་ཏིས་འདུག་མི་བདེ་བ་ཡ་ཏིས་འདུག་ཡིན་ནའི་གསུང་ཆོས་ཁ་ཤས་ཉན་དུས་ཙམ་པ་ཡང་མཚམས་མཚམས་ང་ཚོ་ཡ་གང་ལ་ཡ་བཟོ་མེད་པ་ཡིན་ནའི་ཡང་རྒན་ལགས་ཀྱི་ཐུགས་རྗེ་ཡི་སྙིང་རྗེ་བསྐུལ་བྱས་ཡང་ང་ཚོ་གདུལ་བྱ་སྣོད་དུ་རུང་བ་ལ་གཟིགས་པ་ཡིན་ན་དེ་འདྲའི་གནང་ཆོག་པའི་གི་འདི་གསུང་ཆོས་ཁ་ཤས་ཤིག་གོ་མྱོང་། དེ་འདྲའི་སོང་ཙང་སེམས་པ་ཏིས་བདེ་པོ་རོ་བྱས་སོང་། དེ་ཉིན་ཤས་ཉི་མ་གཉིས་གོང་ལ་འདིར་གོ་དུས་རྒན་ལགས་ལ་ཡང་སྙིང་ཐག་པ་ནས་འདུག་བྱས་ཐུགས་རྗེ་གནང་ཞུ་ཡིན། ཨ་ནི་དེ་ནས་ཨ་ནི་ག་ལོར་ད་རེས་འདི་ཚག་ཚིག་རེ་ཞིག་འདུག་ཚབ་བསྡད་རྒྱུ་རེ་ཞིག་འདུག་ཁ་ཆེམས་རྒན་ལགས་ངས་འདུག་བྱས་པ་ཐེངས་མ་དང་པོ་མེད། རྒྱ་གར་ནས་བསྡད་དུས་ནས་རྒན་ལགས་གསུང་ཆོས་གནང་དུས་ཙམ་པ་ལ་ཡ་འདུག་བྱས་ཞུས། རྒན་ལགས་ཀྱིས་འདུག་བྱས་གསུང་ཆོས་མང་པོ་གནང་པ་དེ་འདུག་ངས་ཡུ་ཊུབ་ནས་འདུག་བྱས། ཨ་ནི་དེང་སང་སྔགས་སྒང་སླེབས་དུས་ཙམ་པ་ལ་རྒན་ལགས་ཀྱིས་ད་རེས་གསུངས་པ་ནང་ལྟར་བྱས་དངོས་གནས་རང་གི་དེ་ནང་ལ་ཡ་བརྙན་ཐུང་དེ་ཚོ་བཀག་བྱས་འདུག་བྱས་ཁྱོན་ནས་འདུག་གནང་མ་སོང་། དེ་འདྲའི་དུས་ཙམ་པ་ལ་ཡ་ཏིག་ཕངས་སྣང་འདྲ་བྱས་རྗེས་མ་ང་ལ་གོ་སྐབས་བྱུང་རོགས་བྱུང་ན་འགྲོ་བསམ་སོང་། ག་ཅི་ལབ་ན་མི་སྒེར་ལ་ཡ་ཨ་ནི་ཆོས་དངོས་གནས་ཁོ་ར་ག་ལ་བ་ཟབ་པོ་དང་གཏིང་ཟབ་པོ་འདི་རག་ཡ་ཁག་པོ་ཞེ་པོ་རེད་ཤག་ག་ཅི་ལབ་ན་གཅིག་ང་ཚོ་དངོས་སུ་ག་ལ་བ་རྒན་ལགས་ཀྱིས་གནང་པ་དང་འདྲ་གི་ང་རྒྱ་གར་ནང་འདི་བཅས་བྱུང་མ་མྱོང་། ཡིན་གཅིག་མིན་གཅིག་ག་ལ་བ་དུས་ཚོད་སློབ་ཕྲུག་ཡིན་ན་དུས་ཚོད་སྟོན་ཡ་ཁག་པོ་འདུག་ལ། ལས་ཀ་བྱེད་དུས་ཙམ་པ་ལ་ཡ་ལས་ཀའི་དཀྱིལ་མ་ལ་ཡ་དགོངས་པ་ཞུ་དུས་ཙམ་པ་དགོངས་པ་ཞུས་ཡིན། དེ་ལས་ཡང་ཁོང་ཚོའི་དགོངས་པ་རྩིས་རྒྱབ་སྟངས་འདྲ་བོ་བྱས་རྗེས་འདི་ཁྱོན་ནས་ཚང་ག་རེ་ཆ་ཚང་བ་འདི་ཁྱོན་ནས་ཞུ་ཡས་རག་མ་སོང་། ཡིན་ནའི་ད་རེས་རྒན་ལགས་བརྒྱུད་རྗེས་ད་ས་ལ་ཡ་ ཨ་ནི་གསུང་ཆོས་དང་ཆ་ཚང་བ་འདི་ལུང་དང་དུ་ཚང་མ་ཞུ་ཡ་རག་སོང་། བྱས་ཙང་ཨ་ནི་དངོས་གནས་ང་ཙམ་མ་ཟད་པའི་ང་ཚོ་ཚང་མ་ལོ་ལ་ཡ་དངོས་གནས་བསོད་ནམས་སྐལ་བ་འདུག་ལྡན་སོང་འགྲོ་བསམ་བསམ་འདྲ་ཅིག་དང་། ཨ་ནི་རྒན་ལགས་ལ་ཡ་འདུག་སྙན་སེང་ཅིག་ཞུ་ཡ་ཅིག་ལ་ཡ། ཨ་ནི་དེ་རིང་ཁ་སང་གཞོན་སྐྱེས་ཕོ་མོ་མང་པོ་ང་ལ་ཡ་རོགས་པ་འདི་མང་པོ་ཡོད། ནང་ཆོས་ལ་ཡ་དབྱིངས་སླེབས་མཁན་མང་པོ་ཡོད་ལ། ཁོང་ཚོ་ཡང་དེ་འདྲས་མེད་ཁ་ལོ་རེད། སྤྱིར་བཏང་བྱ་བཞག་སྒང་ལ་ཡ་དཀའ་ངལ་འཕྲད་ཡང་ད་སེམས་པ་བུ་སུ་ཐོག་ནང་ཆོས་དབྱིངས་སླེབས་ཡོད་འདི་ཁྱོན་མེད། ཁོང་ཚོ་ཡང་དངོས་གནས་བྱ་བཞག་སྒང་ལ་ཡ་ལས་ཀ་ཡག་པོ་བྱེད་ཀྱི་ཡོད་འདྲ་བོ་དང་གཞུང་ཞབས་ཡིན་པ་འདྲ་བོ་དང་ག་རེ་ཡིན་ནའི་ཚགས་ཚུད་པོ་ཡིན་ནའི་ལས་ནང་ཆོས་ཀྱི་ཡང་ཁ་ལོ་རེད། ཡིད་སྨོན་སྐྱེས་པ་འདྲ་བོ་དང་ཡིད་འཕྲོག་བྱེད་ཡང་འདི་འདྲ་ཆོས་བྱེད་མཁན་འདི་མང་པོ་ཡོད། དེ་འདྲ་སོང་ཙང་རྒན་ལགས་འདུག་སེ་སྙན་སེང་དང་སྦྲགས་བྱས་རྒན་ལགས་ཀྱིས་མུ་མཐུད་ང་ཚོ་ལ་ཡ་ཐུགས་རྗེ་གཟིགས་པ་མི་ཆུང་བ་ཞིག་གནང་རོགས་གནང་ཞེས་སྐྱབས་འཇུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡ་ཡ་ཡིན་ད་ཡིན་ཡ། དགའ་པོ་དངོས་གནས་དགའ་པོ་བྱུང་། དངོས་གནས་ང་ཡིན་ན་ཅིག་ཁ་སོ་བར་དེ་འདྲས་འདི་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱ་གར་ནས་གཟིགས་ཡིན་ཟེར་དེ་འདྲ་གསུང་གི་འདུག་བ། དེ་འདྲ་བྱས། དེ་ནས་ང་ཁ་སང་ཞུས་པ་ནང་བཞིན་རེད། 2018་ལོ་ལ་བོད་ནས་ཕེབས་སྐྱོར་བྱས་འདུག་ཨ་རི་ལ་བཞུགས་ཤག་ཨོ་ཁོང་གིས་གསུངས་དང་སྔས་མ་ང་ཚོ་ཁོང་ཚོ་བོད་ཀྱི་བོད་ལ་ཡོད་དུས་ཨ་ནི། དཔེ་དེ་ད་ག་འདྲ་མི་ལྟ་ཐུབ་ཀྱི་ཡོད་ན་ལྟ་བྱས་ནི་མི་དང་དེ་ཚོ་ཡུ་ཊུབ་དེ་ཚོ་ད་ངས་ལམ་རིམ་དང་ཨ་ནི་མ་ཎི་འགྲེལ་བཤད་དང་དེ་ཚོ་གང་ག་དཔེ་ཉན་གྱི་ཡོད། ཨ་ནི་རྒན་ལགས་ཀྱིས་གཞུག་མ་ཨ་ནི་དཔེ་གསུང་ཆོས་གནང་དུས་དཔེ་ང་ཚོ་ཡོད་བསམ་པ་ཅིག་བོད་ནས་གསན་གྱི་ཡོད་བསམ་བསམ་བྱས་དེ་འདྲ་བྱས་ནས་ཐུགས་བསམ་བཞེས་བྱས་ཨ་ནི་གནང་རོགས་བྱེད་ཟེར་དེ་འདྲ་ཞིག་ཁོ་རང་ཚོས་ཟེར་ནས་གསུངས་སོང་། དེ་སེམས་ལ་ཞེ་པོ་ཅིག་ཁ་སོ་རེད། ཁ་སོ་དེ་ཅིག་སེམས་ལ་དམིགས་བསལ་གྱི་ཡང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་བྱུང་། ད་བོད་ལ་བཞུགས་པའི་བོད་རིགས་སྤུན་ཟླ་དེ་ཚོ་གིས་ཡང་ངེད་ཀྱི་ཆོས་བཤད་ཆོས་བརྗོད་དེ་ཚོ་ནི་གསན་གྱི་ཡོད་ས་རེད་བསམ། ད་ཆ་ངེད་ཀྱིས་ད་དཔེ་ཁོང་ཚོ་དེ་ལ་ཡོད་བསམ་ཚོད་བྱས་ནས་ངེད་ཀྱིས་བཤད་དུས་གང་ལ་ད་ག་རང་བཤད་ཀྱི་ཡོད། ཨོ་ད་འདི་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ངས་ཧུར་ཐག་འབད་ཐག་ཞུ་ཆོག་ཁྱེད་རང་ཚོས་ནི་ཁ་སོ་རེད། མུ་མཐུད་ནས་དེ་འདྲའི་གནང་དང་། ཨ་ནི་གཞུག་མ་ཚོ་ནི་དངོས་གནས་དྲང་གནས་སོ་སོ་ཚེ་འདི་ལ་ཡིན་ན་ཡང་དཀའ་ངལ་འཕྲད་དུས་ཨ་ནི་ནང་ཆོས་དེ་བེད་སྤྱོད་བཏང་བྱས་ཨ་ནི་སོ་སོ་སེམས་པ་སྐྱིད་པོ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་འོ་དེ་འདྲའི་གི་དཔེ་ད་ཁྱད་པར་ཡོད་རེད། ཨ་ནི་ཤི་དུས་སྒང་ལ་ཡིན་ན་ད་ད་གིན་ངས་ཉམས་ལེན་བྱེད་སྟངས་དེ་ཚོ་བཤད་སོང་ང་། འོ་དེ་ཚོ་ཤི་དུས་སྒང་ལ་ཡིན་ན་དཔེ་གཞན་དང་མ་འདྲ་བ་བྱས་ནས་སེམས་པ་བློ་བདེ་པོའི་ངང་ནས་ལྷོད་ལྷོད་བྱས་ནས་ཤི་ཆོག་ཡ་དེ་འདྲའི་གི། ཤི་ནས་ཡང་ཨ་ནི་དཔེ་སྐྱེ་བ་ཕྱི་མ་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་འོ་ད་དག་པའི་ཞིང་ཁམས་དེ་འདྲ་ལ་སྐྱེ་ཡ་གི་ཨ་ནི་སོ་སོ་ཁ་སོར་ད་དེ་འདྲའི་གི་དགེ་མཚན་ཡོད་རེད། འོ་དེ་འདྲ་བྱས་ཨ་ནི་ད་དུང་ཁྱེད་རང་ཚོ་གཞོན་སྐྱེས་དེ་འདྲ་ཡོད་ན་གསུངས་ཤོག་ད་ཕར་ཚུར་ཡར་མར་བཀའ་མོལ་ཤོད་ད། ཨ་ནི་ངེད་ཀྱིས་ཧུར་ཐག་འབད་ཐག་ཁྱེད་རང་ཚོ་འོ་ད་ངས་ཁ་སང་ཞུས་པ་ནང་བཞིན་རེད། ལོ་7་གྱི་ནང་ལ་ཁྱེད་རང་ཚོ་དངོས་གནས་དྲང་གནས་དཔེ་དེ་ཨིན་ཇི་གིས་ཟེར་མ་སོང་པེ་རེག་ཊི་ཀལ་དེ་ཚོ། ཨ་ནི་དངོས་གནས་ནང་ཆོས་དེ་དངོས་གནས་དེ་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་དེ་ངས་ག་ལེ་ག་འདྲ་རིམ་པས་བྱས་ནས་ངས་མར་འགྲེལ་བཤད་རྒྱག་གི་ཡིན། འོ་དེ་འདྲ་ཞིག་ཡིན། ཡ་ཡ་ཐུགས་རྗེ་ཆེ། ཨ་ནི་དཔེ་ང་དགའ་པོ་བྱུང་། ཁྱེད་རང་ཚོ་ཧུར་ཐག་པ་ཐག་བྱས་ནས་ཉན་སོང་། ཨ་ནི་ཅིག་དངོས་གནས་དྲང་གནས་ད་ག་ཡིན་ལེ་མིན་ལེ་དེ་འདྲ་རེད་མི་འདུག་ཨ་ནི་ཚང་མས་ཀྱི་དཔེ་སོ་སོ་དཔེ་དགའ་བཞིན་སྤྲོ་བཞིན་དུ་དཔེ་དངོས་གནས་ཁ་སོ་ཆོས་གྲྭ་ལ་ཞུགས་ནས་ཨ་ནི་དེ་འདྲ་བྱས་ཡ་དེ་ང་རང་ཡང་དཔེ་སེམས་པ་སྐྱིད་པོ་ཞེ་པོ་ཞིག་འདུག་དཔེ་སེམས་ནང་ལ་དཔེ་ཤ་མང་པོ་ཞེ་པོ་ཅིག་ཌོ་ལར་སྟོང་ཕྲག་མང་པོ་རག་པ་ལས་སོ་སོ་སེམས་ནང་ལ་དགའ་སྣང་ཆེ་ཡོང་གི་འདུག་ཨ་ནི་མུ་མཐུད་ནས་བྱེད། ཨ་ནི་རོགས་གཞན་དག་དེ་ཚོ་རོགས་པ་དེ་ཚོ་ལ་ཕར་བཤད་བྱས། ཨ་ནི་ང་ལ་ད་ཁེ་ཕན་ཡོད་མ་རེད། ད་ཡིན་ན་ཁོ་རང་ཚོ་ཕན་གྱི་རེད། ད་ང་ཚོ་ག་ལེ་ག་ལེ་འགྲོ་ངེས་རེད་བ། ཁྱེད་རང་ཚོ་གང་སླེབས་ཡོང་གི་ཡོད་ཙང་ཨ་ནི་ད་སོ་སོ་ད་དེ་འདྲ་ཞིག་ཡིན། ཨ་ནི་ཡ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ཨ་ནི་འདི་འདྲ་རྗེས་མ་ཨ་ནི་འདི་ཡིན། རྗེས་མ་ག་རེ་ཟེར། འདི་ནད་གསོ་དང་སྐྲན་ནད་ལ་སོགས་པ་ཀན་སར་ལ་སོགས་པ་དེ་ཚོ་ནད་གསོ་དང་། ཡ་ཡ་ཨ་ནི་ཐུགས་རྗེ་ཆེ།